ཨ་ནི་ཚེ་འདི་དང་ཕྱི་མ་ག་རེ་ལ་ཡིན་ན་ཡང་སོ་སོ་ལ་ཡ་དེ་ནི་བདེ་སྐྱིད་འབྱུང་བ་ལ་ཡ། ཨ་ནི་ད་ཁོང་ཁྲོ་དེ་ཨ་ནི་བཅོམ་ཐུབ་པ་ཡིན་ན་སོ་སོ་ལ་ཡ་དེ་ནི་བདེ་སྐྱིད་འབྱུང་གི་ཡོད་རེད། དེ་ནི་འདི་དང་ཕྱི་མ་བདེ། འོ་ན་ད་ཁོང་ཁྲོ་བཅོམ་པ་ལ་ཡ་དེ་ནི་ག་རེ་རེད་ཟེར་དུས་ཁོང་ཁྲོ་གི་རྒྱུ་དེ་མེད་པ་བཟོ་ཐུབ་བྱེད་དགོས་ཀྱི་ཡོད་རེད། ད་ཁོང་ཁྲོ་གི་རྒྱུ་དེ་ག་རེ་རེད་ཟེར་ན། ཡིད་མི་བདེ་བའི་ཟས་རྙེད་ནས། ཨ་ནི་ཞེ་སྡང་བརྟས་ཏེ་བདག་འཇོམས་སོ་གསུངས་ཏེ། ཡིད་མི་བདེ་བ་དེ་གཙོ་བོ་དེ་ཁོང་ཁྲོ་གི་རྒྱུ་ཡི་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ཡིད་མི་བདེ་བ་དེ་ཏོག་ཙམ་ཨ་ནི་ག་ཚོད་ཤུགས་ཆུང་རུ་བཏང་སོང་ན་ཁོང་ཁྲོ་དེ་དེ་ཙམ་གྱི་ཡོང་གི་ཡོད་མ་རེད། འོ་ན་ཡིད་མི་བདེ་བ་ཟེར་ཡ་དེ་ག་འདྲ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ཏེ། ཡིད་མི་བདེ་བ་དེ་གཙོ་བོ་དེ་མི་འདོད་པ་སྐྱེ་བཅུག་པ་དང་འདོད་པ་ལ་གེགས་བྱེད་པ། འོ་དེ་འདྲ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ་ད་ཁོང་ཁྲོ་གི་རྒྱུ་ཡི་ཉེས་དམིགས་དེ་ངོས་བཟུང་། ད་དེའི་འོག་དེ་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། འོ་ན་ད་ཁོང་ཁྲོ་ཟེར་ནས་དགྲ་བོ་དེ་ཁོ་ག་རེ་རེད་ཟེར་དུས་སྒང་ལ། མེད་པ་བཟོ་བ་ལ་ཁོ་གི་རྒྱུ་ཡི་གཙོ་བོ། ཨ་ནི་ང་ཚོ་ཡིན་ན་ལུས་པོ་དེ་སྐམ་པོ་དང་ལུས་པོ་དེ་མེད་པ་བཟོ་དགོས་ཡོད་པ་ཡིན་ན་དེ་ལ་ཁ་ལག་མ་སྤྲད་ན་ད་ག་རང་རེད། འོ་དེ་ནང་བཞིན་གྱི་དེ་ནི་ཁོང་ཁྲོ་གི་ཁ་ལག་གི་ཚོད་འདྲ་བོ་རྒྱུ་ཡི་གཙོ་བོ་དེ་ཡིད་མི་བདེ་བ་དེ་བཀག་བཞག་པ་ཡིན་ན། དེ་ནི་ཁོ་ག་རེ་རེད་ཟེར་དུས་ཁོང་ཁྲོ་དེ་ནི་འགག་འགྲོ་གི་རེད། ཁོང་ཁྲོ་ཡོང་གི་མ་རེད། ད་ཁོང་ཁྲོ་ཟེར་ཡ་འདི་གིས་ང་ཚོ་ལ་གནོད་པ་ག་འདྲ་བྱེད་དགོས་རེད་ཟེར་ཏེ། དུས་ཀྱི་ཁྱད་པར་ཡོད་མ་རེད། འདས་མ་འོངས་ད་ལྟ་དུས་གསུམ་ག་རེ་གི་གནས་སྐབས། དུས་དང་གནས་སྐབས་ཐམས་ཅད་དེ་སོ་སོ་གི་རྒྱུད་ལ་སྐྱེ་བ་ཡིན་ན། སོ་སོ་ལ་གནོད་པ་བྱེད་པ་འབའ་ཞིག་མ་གཏོགས་གཞན་ཁོ་ལ་ཡ་ལས་ཀ་ཡོད་མ་རེད། དགྲ་འདི་ལ་ནི་ལེགས་ཞེན་མེད་གསུངས་འདུག་དགྲ་འདི་ཟེར་ཏེ་དགྲ་ཁོང་ཁྲོ་འདི་ལ། སོ་སོ་རང་རྒྱུད་ལྡན་གྱི་གང་ཟག་ལ་གནོད་པ་སྐྱེལ་བ་འབའ་ཞིག་མ་གཏོགས་དེ་ལས་གཞན་པ་ཁོ་ལ་ལས་ཀ་ཅི་ག་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་དེ་དགྲ་དངོས་གནས་དེ་རེད། དགྲ་དྭངས་མ་དེ་རེད། ག་རེ་ཟེར་ང་ཚོ་ལ་དཀའ་ངལ་དང་སྡུག་བསྔལ་ཚང་མ་ཁོ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་། འོ་དེ་དགྲ་དངོས་གནས་དེ་རེད། འོ་ད་དེ་ནི་དགྲ་དེ་ཉིད་མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར་ནས་གཅིག་གསུངས། ད་དེ་འདྲ་ཡིན་པ་ཡིན་ན་འོ་ན་ད་ཡིད་མི་བདེ་བ་ཟེར་དེ། ད་ང་ཚོ་དེ་རིང་ཤོག་གྲངས་210་དེ་ནང་ལོགས་ལ། ཡིད་མི་བདེ་བ་ཟེར་དེ་འགོག་ཐབས་བྱེད་པ་ལ་ད་ཁོང་ཁྲོ་གི་རྒྱུ་ཡིད་མི་བདེ་བ་ཡིན་པ། ཡིད་མི་བདེ་བ་ཟེར་དེ་འགོག་ཐབས་བྱེད་པ་ལ་ཡང་ད་ཐབས་ལམ་ག་རེ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་ཡོང་དགོས་རེད། ད་ཤོག་གྲངས་210་གི་ཡོད་གི་སྒང་ལ། ཅི་ལ་བབ་ཀྱང་བདག་གིས་ནི། དགའ་བའི་ཡིད་ནི་དཀྲུག་མི་བྱ། ག་རེ་ལ་ཐུག་པ་ཡིན་ན། ཅི་ལ་བབ་ཀྱང་ཟེར་ན་ག་རེ་ལ་ཐུག་སོང་པ་ཡིན་ན་ཟེར། ད་སྐྱིད་སྡུག་ཡག་ཉེས་ག་འདྲ་ཅིག་བྱུང་བ་ཡིན་ན། སོ་སོ་གི་དེ་ནི་དགའ་བའི་ཡིད། སོ་སོ་གི་སེམས་སྤྲོ་པོ་དང་སེམས་དགའ་པོ་དང་། འོ་དེ་ནི་འོ་སེམས་སྐྱིད་པོ་དེ་ཁྱོན་ནས་དཀྲུག་རྒྱུ་ཡོད་མ་རེད། དེ་ཉམས་བཅུག་རྒྱུ་ཡོད་མ་རེད། མི་དགའ་བྱས་ཀྱང་འདོད་མི་འགྲུབ། སོ་སོ་གི་མ་དགའ་བ་ཅིག་སོ་སོ་ལ་རྐྱེན་ངན་འདྲ་བོ་དང་འདྲ་མི་འདྲ་ཡང་ད་ལྟ་དེ་ལ་དགོས་རེད་བ། ག་འདྲ་ཅིག་ཐུག་པ་ཡིན་ན་ཡང་སོ་སོ་གི་སེམས་ཀྱི་ཞི་བདེ་དཀྲུག་རྒྱུ་ཡོད་མ་རེད། དགའ་བའི་སེམས་དེ་དཀྲུག་རྒྱུ་ཡོད་མ་རེད། དགའ་བའི་སེམས་དེ་དུས་ནམ་ཡང་བཏང་རྒྱུ་ཡོད་མ་རེད་ཟེར། དེ་ལྟར་ག་ཡོང་གི་རེད་ཟེར། ག་རེ་ཟེར་དུས་ང་ཚོ་ལ་དཀའ་ངལ་དང་དེ་འདྲ་སླེབས་འོང་དུས་སྒང་ལ། ན་ཚ་འདྲ་བོ་དང་དཀའ་ངལ་དེ་འདྲ་སླེབས་འོང་དུས་སྒང་ལ་ད་སེམས་ལ་དགའ་བ་ག་འདྲ་སླེབས་ཐུབ་ཀྱི་རེད་ཟེར། དེ་དོགས་པ་དེ་རང་བཞིན་གྱིས་སླེབས་ཀྱི་རེད་བ། འོ་དེ་དོགས་པ་དེ་སླེབས་པ་ཡིན་ན་ད་དེ་འོག་ཏུ། མི་དགའ་བྱས་ཀྱང་དོན་འདོད་མི་འགྲུབ་ཟེར། རེད། བདེན་པ་རེད། ཁྱེད་རང་ལ་ན་ཚ་ཤུགས་ཆེན་པོ་ཡོང་བ་ལ་སོགས་པ་དང་དཀའ་ངལ་ཤུགས་ཆེན་པོ་ཡོང་བའི་སྐབས་ལ་ཡང་སེམས་པ་མ་སྐྱིད་པ་བྱས་ནས་བསྡད་ཐུབ་ཀྱི་མ་རེད་ཟེར་ཕྱོགས་གཅིག་ནས་བདེན་པ་རེད། ཡིན་ན་ཡང་ང་ཚོ་ཡང་ད་བསམ་བློ་གཅིག་བཏང་དགོས་ཀྱི་འདུག་ཨ། ང་ཚོ་ད་ག་ཚོད་ཅིག་དེ་འདྲའི་དཀའ་ལས་ཡོང་བའི་སྐབས་ལ་ཡང་ལམ་སང་ཡིད་མི་བདེ་བ་བྱས་པ་ཡིན་ན། དེ་ལ་བརྟེན་ནས་ཕར་ཕྱོགས་ཀྱི་དཀའ་ངལ་དེ་ཤུགས་ཆུང་རུ་འགྲོ་གི་འདུག་འགྲོ་གི་མི་འདུག་སོ་སོ་གི་འདོད་བྱ་དེ་འགྲུབ་ཀྱི་འདུག་འགྲུབ་ཀྱི་མི་འདུག་དེ་རེད་ད། དེ་ལ་ལྟོས་དགོས་ཀྱི་ཡོད་རེད། མི་དགའ་བྱས་ཀྱང་འདོད་མི་འགྲུབ། སོ་སོ་གི་མ་དགའ་བ་བྱས། སོ་སོ་གི་སེམས་པ་མ་སྐྱིད་པ་ག་འདྲ་ཅིག་སེམས་ལ་ཡང་དེ་ནས་སྡུག་བསྔལ་འགྲོ་བ་དང་སེམས་མ་སྐྱིད་པ་དང་སེམས་མ་དགའ་བ་དང་ཡིད་མི་བདེ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སོ་སོ་གི་འདོད་དོན་དངོས་གནས་དེ་འགྲུབ་ཐུབ་ཀྱི་མ་རེད། ད་ལྟ་དཀའ་ངལ་ཅིག་ཡོང་གི་ཡོད་པ་ཡིན་ན་སོ་སོ་དེ་ལ་མ་སྐྱིད་པ་དང་མ་བདེ་བ་ཞེ་པོ་ཞིག་བྱས་བསྡད་པ་ཡིན་ན་དཀའ་ངལ་ད་ལྟ་ཆེ་རུ་དང་སྡུག་རུ་འགྲོ་གི་རེད་མ་གཏོགས་ག་རེ་རེད་ཟེར་དུས་སྒང་ལ་དཀའ་ངལ་ཉུང་རུ་དང་འོ་དེ་ནས་ཅིག་དཀའ་ངལ་དེ་ག་གནོན་མ་ཐུབ་པ་ལ་ཡང་སེམས་ཁྲལ་བྱས་ནས་སྐད་ཀུན་གྱིས་ཕན་གི་མ་རེད་བ། སེམས་སྡུག་བྱས་ནས། འོ་དེ་གསུང་དགོས་རེད། དགེ་བ་དག་ཀྱང་ཉམས་པར་འགྱུར། དེ་ཙམ་དུ་མ་ཟད་པའི། ཁྱེད་རང་ལ་ཅིག་དཀའ་ངལ་དང་དེ་འདྲ་གི་ཅིག་རྐྱེན་ངན་འཕྲད་པའི་སྐབས་ལ་ཁྱེད་རང་སེམས་པ་མ་སྐྱིད་པ་བྱས་པ་ཡིན་ན། དཀའ་ངལ་གྱི་སྒང་ལ་དཀའ་ངལ་ཡོད་པ་ཙམ་དུ་མ་ཟད་པས། ཁྱེད་རང་གིས་ཅིག་བྱ་བ་བཟང་པོ་དང་ལས་ཀ་ད་དགེ་བའི་ཕྱོགས་དེ་ཚོ་ཡང་ཉམས་འགྲོ་གི་རེད། དེ་རེད་ད། ཅིག་སོ་སོ་ལ་སྡུག་དཀའ་ལས་འདྲ་བོ་ཐུག་འོང་པའི་སྐབས་ལ་སོ་སོ་གི་སེམས་ཁྲལ་དང་ཞེ་པོ་ཅིག་དེ་འདྲ་བྱས་བསྡད་པ་ཡིན་ན། ཁོ་སྡུག་དཀའ་ལས་དེ་གི་སོ་སོ་ལ་དཀའ་ངལ་གཅིག་བྱས། དེའི་སྒང་ལ་ཡང་སོ་སོ་གི་སེམས་ཁྲལ་འདྲ་མི་འདྲ་བྱེད་ཡག་གི་དཀའ་ངལ་གཉིས་རྩ་ཆག་འགྲོ་གི་ཡོད་རེད། ཡིན་ན་ང་ཚོས་དེ་བསམ་བློ་མ་བཏང་ཅིག་ལམ་སང་ཅིག་སོ་སོ་ལ་རྐྱེན་ངན་འདྲ་བོ་དང་ཅིག་ན་ཚ་འདྲ་བོ་དེ་འདྲ་བྱུང་ལམ་སང་དཔེ་སེམས་ཁྲལ་བྱེད་བཞག་གི་འདུག་སེམས་ལ་དངངས་སྐྲག་བྱེད། སེམས་ལ་སྡུག་བསྔལ་བྱེད། འོ་དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས། འདི་ནང་ལ་དཔེ་ཡག་པོ་འདུག་སྡུག་བསྔལ་དང་དུ་བླངས་པའི་ཕན་ཡོན་བསམ་ནས། བྱས་ཙང་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་ཅིག་བྱུང་འོང་དུས་སྒང་ལ་དེ་ཏོག་ཙམ་དང་ལེན་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡང་ཕན་ཐོགས་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་དེ། དེ་འདྲ་ལ་དེ་ནི་ཕན་ཡོན་ཡོད་པ་དུ་བསམ་ནས་ཅི་ལ་བབ་ཀྱང་། ག་འདྲ་ཅིག་ལ་ཐུག་སོང་པ་ཡིན་ན། བདག་གིས་ནི་རང་གི་དགའ་བའི་ཡིད་ནི་དཀྲུག་པར་མི་བྱ་སྙམ་དུ་ལེགས་པར་བསམས་ཏེ། སོ་སོ་གི་སེམས་ཀྱི་ཞི་བདེ་དང་སོ་སོའི་སེམས་ཀྱི་དགའ་བ་དེ་ཁྱོན་ནས་ཉམས་མི་བཅུག་བསམ་པ་འདྲ་བོ་ཅིག་གི་ཀུན་སློང་ཅིག་འཁྱེར་དགོས་ཀྱི་ཡོད་རེད། ཡིད་དགའ་བ་ནི། ཡིད་མི་བདེ་བའི་གཉེན་པོ་ཡིན་པས། བྱས་ཙང་སོ་སོ་གི་ཡིད་དགའ་བ་དང་སེམས་པ་སྐྱིད་པོ་ག་ཚོད་བྱུང་པ་ཡིན་ན་ཡིད་མི་བདེ་བ་དེ་ཡོང་གི་མ་རེད། ཡིད་མི་བདེ་བ་དེ་མ་ཡོང་པ་ཡིན་ན་ཁོང་ཁྲོ་སྐྱེ་གི་མ་རེད། འོ་དེ། དེ། ཡིད་དགའ་བ་ནི་ཡིད་མི་བདེ་བའི་གཉེན་པོ་ཡིན་པས། གཉེན་པོ་ཟེར་ན་དེ་ཁ་གཏད་བཅག་མཁན་རེད། གོ་བདེ་བོ་བྱས་ན་ཁོ་གཉེན་པོ་ཟེར་དེ་གི་ཁ་གཏད་རེད། དེ་མེད་པ་བཟོ་མཁན་རེད། ནོ། ཡིན་པས། མི་འདོད་པ་ཅི་བྱུང་ཡང་དེ་ལ་མི་དགའ་བ་བྱས་ཀྱང་འདོད་པའི་དོན་མི་འགྲུབ་ཅིང་འདོད་པའི་འབྲས་བུ་འབྱིན་པའི་དགེ་བ་དག་ནི་ཉམས་པར་འགྱུར་བས་སྡུག་བསྔལ་མཐའ་དག་སྐྱེད་པར་འགྱུར་རོ། དེ་རེད་ད། སོ་སོ་གི་ག་ཚོད་གི་སོ་སོ་གི་སེམས་ཀྱི་ཞི་བདེ་ཟེར་ན་དགའ་བ་དེ་མེད་པ་བཟོ་བཞག་པ་ཡིན་ན་དེ་ལ་བརྟེན་ནས་མི་དགའ་བ་དེ་ཤུགས་ཆེན་པོ་སླེབས་ཡོང་གི་རེད། ཨ་ནི་སོ་སོ་གི་འདོད་དོན་ཡང་འགྲུབ་གི་མ་རེད་ལ། དགེ་བའི་ཕྱོགས་ཡང་ཉམས་འགྲོ་གི་རེད། དེ་ཡིན་དུས་སྒང་ལ་ངེས་པར་དུ་སོ་སོ་གི་དགའ་བའི་གི་སེམས་དེ་མ་ཉམས་པ་དེ་ནི་སྲུང་ཐབས་བྱེད་དགོས་ཀྱི་ཡོད་རེད། ད་དེ་གི་རྒྱུ་མཚན་དེ་རེད། ད་དེའི་རྒྱུ་མཚན་དེ་དཔེ་ཡག་པོ་འདུག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་ཅི་ཕན། ད་ག་རང་། སོ་སོ་ལ་སྡུག་དཀའ་ལས་དང་ཅིག་དེ་འདྲ་གི་ན་ཚ་ལ་སོགས་པ་དེ་འདྲ་ཡོང་པའི་སྐབས་ལ་གཙོ་ཆེ་ཤོས་དེ་ག་རེ་བྱེད་དགོས་རེད། ལམ་སང་སེམས་ཁྲལ་བྱེད་བཞག་རྒྱུ་ཡོད་མ་རེད། ལམ་སང་སོ་སོ་གི་སེམས་ཀྱི་དེ་ནི་སེམས་ཀྱི་ཐོག་ལ་ཡང་ཅིག་དཀའ་ངལ་འདྲ་བོ་ཞེ་པོ་ཅིག་འོ་དེ་ནི་ཉར་བཞག་རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད། ཨ་ལས་དཀའ་ངལ་དེ་འདྲ་ཅིག་བྱུང་སོང་། ད་དེ་བཟོ་བཅོས་བྱེད་ཐབས་ག་རེ་འདུག་མེད་པ་བཟོ་ཐབས་འདུག་དེ་ཅིག་དེ་ཚེ་ཡོ་བསྲང་བྱེད་ཡག་གི་ཐབས་ལམ་ག་རེ་འདུག་མི་བར་རིགས་ལ་རྙོག་དྲ་འདྲ་བོ་བྱུང་པ་ཡིན། རྙོག་དྲ་དེ་ལམ་སང་ཅིག་མེད་པ་བཟོ་ཐབས་ལ་ཡང་ཐབས་ལམ་ག་འདྲ་བསྟེན་དགོས་འདུག་དེ་གཙོ་བོ་བསམ་བློ་བཏང་དགོས་རེད། ང་ཚོ་མི་གཅིག་ཡིན་སོང་ཙང་གཙོ་བོ་དེ་སོ་སོ་ལ་ན་ཚ་འདྲ་བོ་ཡིན་པ་ཡིན་ན་དེ་སྨན་བཅོས་བྱེད་ཡག་གི་ཐབས་ལམ་ག་རེ་ག་རེ་འདུག་སྨན་པ་དེ་ལ་ཕན་པའི་སྨན་པ་སུ་འདུག་མཁས་པ་དེ་ལ་ཕན་ཐོགས་པའི་སྨན་ག་རེ་འདུག་གཙོ་བོ་དེ་ལ་བསམ་བློ་བཏང་བཞག་པ་ཡིན་ན་སྨན་དེ་ལ་ཕན་ན་ཚ་དེ་ལ་ཕན་པའི་སོ་སོ་ལ་ན་ཚ་སྡུག་ཅག་ཅིག་ཡོད་པ་ཡིན་ན་དེ་ལ་ཕན་ཐོགས་བྱེད་མཁན་གྱི་སྨན་པ་དང་ཕན་པའི་སྨན་དང་སྨན་ཁང་ལ་སོགས་པ་ཡོད་པ་ཧ་གོ་སོང་ན་སེམས་ལ་ཡང་སྤོབས་པ་སླེབས་དགོས་རེད་བ། མ་གཏོགས་ན་ཚ་དེ་རྐྱེན་གྱིས་སོ་སོ་གི་སེམས་ཞུམ་ནས་བསྡད་བསྡད་པ་ཡིན་ན་འདོད་དོན་གང་དགོས་ཀྱི་འགྲུབ་ཐུབ་མི་འདུག་འོ་དེ་རེད། ན་ཚ་ཅིག་བྱུང་བ་ཡིན་ན་བྱས་ཙང་ལམ་སང་ན་ཚ་དེ་ག་རེ་ཡིན་མིན་རྩད་གཅོད་དང་། འོ་དེ་ན་ཚ་ལ་ཕན་པའི་སྨན་དང་སྨན་པ་དང་དེ་འདྲའི་ག་རེ་ག་རེ་ཡོད་མེད་གཙོ་བོ་དེ་དེ་ལྟ་དགོས་ཡོད་རེད། ད་ག་ནང་བཞིན་གྱི་རྐྱེན་ངན་པ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ནི་དེ་རྐྱེན་ངན་པ་དེ་ཟློག་ཐབས་ག་རེ་བྱེད་ཡ་འདུག་དེའི་ཐབས་ལམ་དེ་གཙོ་བོ་བསམ་བློ་བཏང་། གལ་སྲིད་ཉི་མའི་གཙོ་བོ་བསམ་བློ་བཏང་ནས་དེ་ལ་བཅོས་ཐབས་ཡོད་པ་ཡིན་ན། སེམས་པ་མ་སྐྱིད་པ་བཟོ་དགོས་ཡ་ཡོད་མ་རེད། སེམས་པ་མ་སྐྱིད་པ་བཟོ་ཟིག་གི་ཕན་ཐོགས་ཡོད་མ་རེད་ལ། སེམས་པ་མ་སྐྱིད་པ་མ་བཟོ་བ་བྱས་སོ་སོ་བློ་སྟོབས་ཆེ་ཙམ་བསྐྱེད། འོ་དེ་འདྲ་བྱས་ནས་དེ་ནི་དེ་མེད་པ་བཟོ་ཡ་གི་ཐབས་ལམ་དེ་ལ་འབད་དགོས་ཀྱི་ཡོད་རེད། འོ་དེ། ད་གལ་སྲིད་ཉི་མའི་གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགར་ཅི་ཕན། གལ་སྲིད་ཉི་མའི་སོ་སོ་གི་དེ་བཟོ་ཐབས་བཅོས་ཐབས་ལ་སོགས་པའི་ཐབས་ལམ་སྣ་ཚོགས་ལ་འབད་པ་རྒྱ་ཆེན་པོ་བྱས། གལ་སྲིད་ཉི་མའི་བཟོ་ཐབས་བཅོས་ཐབས་གང་དགོས་ཀྱི་མེད་པ་ཡིན་ན། ད་སེམས་ཁྲལ་ཅན་ཟིག་གིས་ཕན་ཐོགས་གང་དགོས་ཀྱི་ཡོད་མ་རེད། སེམས་ཁྲལ་བྱེད་ཡོང་དུས་སྒང་ལ་དཀའ་ངལ་ད་གི་ཟེར་བ་ནང་བཞིན་དཀའ་ངལ་གྱི་སྒང་ལ་དཀའ་ངལ་ཅིག་མ་གཏོགས་ཡོད་མ་རེད། འོ་དེ་ད་དེ་དཔེ་མི་སྲིད་འདི་བསླབ་བྱ་དེ་ཡག་པོ་འདི་ཤོ་ལོ་ཀ་གཅིག་དེ་སོ་སོ་གི་བློ་འཛིན་བྱེད། ཨ་ནི་ཅིག་སྐྱོར་གྱི་སྐྱོར་གྱི་དེ་ནི་བྱེད་པ་ཡིན་ན་ཕན་ཐོགས་འདུག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ད་གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགར་ཅི་ཕན། མ་དགའ་བ་ཅན་ཟིག་གིས་ཕན་ཐོགས་ཡོད་མ་རེད། དཔེར་ན་ང་ཚོ་སོ་སོ་གི་ཅིག་ཕ་མ་གྲོངས་པ་ལ་སོགས་པ་དང་ཅིག་ད་སོ་སོ་གཉེན་ཚན་གྲོངས་པ་ལ་སོགས་པ་ད་དེ་གི་མཚོན་པའི་སོ་སོ་ལ་ད་ང་ཚོ་ལ་ཅིག་ང་ཚོ་འཁོར་བའི་ནང་ལ་ཡོད་ཕྱིན་ཆད་ལ་ཅིག་སྡུག་བསྔལ་ཟེར་དེ་སྔ་ཕྱི་དཀའ་ངལ་ཟེར་དེ་སྔ་ཕྱི་མ་གཏོགས་སོ་སོ་ལ་ཡོང་ངེས་ཅན་རེད་དེ་ད། ཡོང་ངེས་ཅན་རེད་དེ། ཡོང་དེ་མ་ཡོང་བའི་སྔོན་ལ་སོ་སོ་གི་སེམས་ལ་གྲ་སྒྲིག་དང་བསམ་བློ་བཏང་ཕྱོགས་དང་དེ་ཚོ་ཚང་མ་གི་ཐོག་ལ་སོ་སོ་ལ་ཅིག་ཡོད་པ་ཡིན་ན། དཀའ་ངལ་དེ་དང་དེ་ཡོང་བའི་སྐབས་ལ་སོ་སོ་གི་བློ་རྩེ་དེ་བརྟན་པོ་ཅིག་ནས་གནས་ཐུབ་ཀྱི་རེད་པ། ད་ལྟ་གནས་སྐབས་ལ་སོ་སོ་དེ་ཚེ་ལུས་པོ་ཡ་བདེ་ཐང་འགྲོ་ལོ་ཡ་ཆུང་ཆུང་འགྲོ་ཡིན་པའི་སྐབས་ལ་སྐད་ཀུ་ཅི་མ་དྲན་པ་ཅིག་འདི་ཚོ་འདི་འདྲ་མ་བཤད་པའི་སྐབས་ལ་ཡིན་ན་ཨ་མཆོག་ནང་མ་འགྲོ་འགྲོ་འགྲོ་གི་ཅིག་འོ་སོ་སོ་གི་ཅིག་དེ་ད་ག་དེ་ད་ག་ཚེ་ནང་ཆུ་ཁོ་ཆུ་ནས་བཤད་པ་རེད་མ་གཏོགས་དེ་འདྲ་ཅིག་ག་ཡོང་ཐུབ་ཀྱི་རེད་བསམ་པ་འགྲོ། དེ་འདྲ་འགྲོ་དེ་འདྲ་བྱས་ནས་ཕ་བཞག་ད་ཉི་མ་གཅིག་སོ་སོ་ལ་ཡང་དངོས་གནས་དྲང་ནས་དཔེ་ཁྱོན་ནས་བཟོད་མི་ཐུབ་པའི་དཀའ་ངལ་དང་དེ་འདྲ་ཅིག་སླེབས་པའི་སྐབས་དེ་ནི་ད། གཞན་དག་ལ་རེ་བ་བརྒྱབ་ན་ཡང་བཅོས་ཐབས་མེད། སོ་སོ་གི་ངོས་ནས་ཡང་ཅིག་བཅོས་ཐབས་དུ་མ་ཤེས། དེ་ནས་འོང་དུས་གང་ད་རེ་བ་བརྒྱབ་ས་ཡོད་མ་རེད། དེ་ནི་དེ་རེ་བ་བརྒྱབ་ས་མེད་དུས་གང་ལ་ཡང་ད་དེ་ནས་དཔེ་ཁྱོན་ནས་ཡིད་ཁོང་དུ་ཆུད་བློ་ཕམ་ནས་ད་སྡུག་བསྔལ་གྱི་སྒང་ལ་དཀའ་ངལ་སྒང་ལ་དཀའ་ངལ། ད་འཛམ་བུ་གླིང་ལ་ང་མ་གཏོགས་དཀའ་ངལ་ཆེ་ཚེ་སུ་གང་མི་འདུག་བསམ་པ་འགྲོ། ད་དེ་གི་ཚོར་བ་དེ་སླེབས་ནས་བསྡད་བསྡད་གི་རེད། དེ་འདྲ་འགྲོ་ཅིག་ཚོར་བ་དེ་འདྲ་ཤུགས་ཆེན་པོ་ཅིག་གི་མནན་བཞག་པ་ཡིན་ན་ད་སོ་སོ་ལ་བདེ་སྐྱིད་ཀྱི་གོ་སྐབས་ཡོད་རེད་ཡོད་མ་རེད། ཡོང་གི་ཡོད་མ་རེད་དེ། བྱས་ཙང་ད་ལྟའི་གནས་སྐབས་ནི་སོ་སོ་གི་ངོས་ནས་དྲང་ནས་ཅིག་ག་རེ་ཟེར། བློ་སྦྱང་སྟངས་ཟེར་གྱི་མི་འདུག་བསམ་བློ་བཏང་ཕྱོགས་ཟེར་གྱི་མི་འདུག་དེ་ཚོ་གི་སྐོར་ལ་ཡང་སོ་སོ་ད་ལྟ་ནས་བསམ་བློ་བཏང་བསྡད་པ་ཡིན་ན་དེ་འདྲ་དེ་འདྲའི་སྐབས་ལ་ཨ་ལས་ཨ་ལས་ད་དེ་བསམ་བློ་བཏང་དགོས་ཨ་བསམ་པ་སོ་སོ་གྲ་སྒྲིག་བྱེད་ཡོང་གི་རེད་བ། ད་དེ་དངོས་གནས་དྲང་ནས་རེད། ང་ཚོ་དོན་དག་ང་ཚོ་ག་ཚོད་བདེ་པོ་ཐག་པོ་ག་རེ་ཅིག་ཡིན་ཕུན་སུམ་ཚོགས་པ་ཡིན་ལབ་པ་ཡིན་ན་ཡང་གནས་སྐབས་ཙམ་རེད། མ་གཏོགས་ཁོ་མི་རྟག་པའི་རང་བཞིན་ཡིན་སོང་ཙང་འགྱུར་འགྲོ་གི། ཉི་མ་སྔ་རྟིང་གི་དེ་འདྲ་ལ་ཁྱད་པར་འདུག་ཞོགས་ཀས་དཔེ་བདེ་པོ་ཐང་པོ་ཡིན་ན་དགོང་དག་དཔེ་ནད་པ་ནད་རྐྱང་ཆགས་འགྲོ། ཞོགས་ཀས་དངོས་གནས་དྲང་ནས་དཔེ་མི་ཚང་དེ་དཔེ་བདེ་པོ་ཐང་པོ་ཡིན་པ་ན་དགོང་དག་དེ་འདྲ་ཁ་ཤས་གྲོངས་འགྲོ་ཡ། དེ་འདྲ་ད་ང་ཚོ་མཐོང་ཆོས་ལ་ཡོང་གི་ཡོད་རེད། དེ་གཞན་དག་ལ་དེ་འདྲ་ཡོང་གི་ཡོད་པ་དེ་སོ་སོ་ལ་དེ་སྔ་ཕྱི་མ་གཏོགས་ཡོང་ངེས་ཅན་རེད་དེ་ཡོད་རེད། འོ་དེ་འདྲ། འོ་དེ་འདྲའི་སྐབས་ལ་ཡང་འདི་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་དེ་ལ་མི་དགར་བྱས་ཅི་ཕན་ཟེར་བ་འདི་གི་བསླབ་བྱ་དེ་སོ་སོ་གི་དང་པོ་ནས་སེམས་ལ་ཡོད་པ་གྲ་སྒྲིག་ཡོད་པ་ཡིན་ན་ད་ག་རང་རེད། བཟོ་བཅོས་བྱེད་ཐབས་ཡོད་མེད་ད། ཡོད་ན་ནི་དངོས་གནས་དྲང་གནས་མ་དགའ་བ་མ་བྱེད། ད་མེད་ན་ཡང་མ་དགའ་བ་བྱས་ནས་ཟིག་ཕན་གི་མ་རེད་བསམ་པ་རུ་འོ་དེ་ནས་ཀྱི་བློ་སྟོབས་ཅིག་སྐྱེ་གི་རེད། བསམ་བློ་བཏང་ཕྱོགས་ལ་དེ་ནི་དཔེ་རག་ལས་ཡོད་རེད་བ། ད་བཞི་པ་ཁོང་ཁྲོ་སྐྱེ་བའི་རྒྱུ་ཞིབ་ཏུ་བརྟགས་ན་བརྟགས་ནས་སྤོང་བ་ལ་འབད་པ། ད་ཁོང་ཁྲོ་སྐྱེ་ཡག་གི་རྒྱུ་རྐྱེན་ག་རེ་ག་རེ་ཡོད་མེད་དེ་ལ་ཡང་དཔེ་བརྟག་དཔྱད་ཞིབ་མོ་བྱས་ནས་དེ་སྤོང་ཐབས་ལ་འབད་པ། དེ་ལ་གསུམ་འདུག་ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ། ད་ཁོང་ཁྲོ་སྐྱེ་ས་གི་ཡང་ཡུལ་དེ་ལ་ག་རེ་ག་རེ་ག་རེ་ཡོད་མེད་འོ་དེ། ང་ཚོ་ཅིག་ལྟ་དགོས་འདུག་མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། སོ་སོ་ལ་ཡང་མ་འདོད་པ་མང་པོ་ཅིག་མ་སྐྱིད་པ་མང་པོ་ཅིག་ཡོང་དུས་ཡང་ང་ཚོ་དེ་ལ་དེ་ནི་ཁོང་ཁྲོ་སྐྱེ་དགོས་ར། འོ་དེ་ཁོང་ཁྲོ་དགག་པ། འདོད་པའི་གེགས་བྱེད་པ་ལ་ཡང་ཁོང་ཁྲོ་དགག་པ། ཡང་སོ་སོ་གི་འདོད་པ་ཡོད་པ་ཅིག་དེ་ལ་ཡང་དེ་བར་ཆད་བྱེད་བསྡད་པ་ཡིན་ན་ཡང་ང་ཚོ་སེམས་ལ་ཡང་མ་སྐྱིད་པ་ཡོང་དགོས་རེད། དེ་ལ་དེ་ནི་ཁོང་ཁྲོ་སྐྱེ་དགོས་ར། འོ་དེ་ཚོ་དགག་པ། ད་དང་པོ་ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ། ད་ཁོང་ཁྲོ་སྐྱེ་ས་དེ་ལ་ག་རེ་ག་རེ་ཡོད་རེད། འོ་དེ་འདྲ་སོང་། ད་འདི་འདི་འདུག་བདག་གམ་བདག་གི་བཤེས་རྣམས་ལ། སོ་སོ་བདག་གམ་ཟེར་དུས་སོ་སོ་ཟེར་བ་རེད། ང་དང་། བདག་གི་བཤེས་ཟེར་དུས་བདག་གི་མཛའ་བཤེས་སོ་སོ་གི་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ལ་སོགས་པ་རྣམས་ལ། སྡུག་བསྔལ། དེ་དག་ལ་ཡང་ཚོར་བ་སྡུག་བསྔལ་འདྲ་མི་འདྲ། ན་ཚ་ལ་སོགས་པའི་སྡུག་བསྔལ་འདྲ་མི་འདྲ་དང་། ཕ་མ་གྲོངས་པ་ལ་སོགས་པའི་སྡུག་བསྔལ་བྱུང་བ་ཡིན་ན། ང་ཚོ་གི་སེམས་ལ་སོ་སོའམ་སོ་སོ་གི་གཉེན་ཉེ་ཚན་ལ་སོགས་པ་ལ་ཡང་སྡུག་བསྔལ་མི་འདོད་པ། ཕ་མ་གྲོངས་པ་ལ་སོགས་པ་ད་དེ་ལ་སོགས་པའི་ཕྱི་ནང་གི་སྡུག་བསྔལ་འདྲ་མི་འདྲ་ཡོང་བའི་སྐབས་ལ། ཨ་ནི་སོ་སོ་གི་སེམས་པ་ལ་ནང་ལོགས་ལ་དེ་ཡིད་མ་བདེ་བ་སླེབས་ཀྱི་རེད། ད་ཡིད་མ་བདེ་བ་སླེབས་པ་དེ་ལ་བརྟེན་ནས་ཨ་ནི་ཁོ་ག་རེ་རེད་ཟེར་དུས་གང་ལ་ཁོང་ཁྲོ་དེ་ཡོང་གི་རེད། དེ་ནས་གཉིས་པ་ཟེར་བརྙས་བཅོས་བྱེད་པ། འོ་རེད། འདི་སྡུག་བསྔལ་དང་ཡང་གཞན་གྱི་ཆེད་དམིགས་ཀྱི་ཡང་ཚོར་བ་ཅིག་སྡུག་བསྔལ་དང་དཀའ་ངལ་བཟོ་བ་དེ་འདྲ་ལ་གོ་བ་ཡིན་ན་འགྲིག་གི་འདུག་སོ་སོའམ་སོ་སོ་གི་གཉེན་བཤེས་ལ་ཡང་དེ་ནི་གཞན་དག་གི་ཚོར་བ་སྡུག་བསྔལ་སྤྲད་པ་ཡིན་ན་དེ་ལ་དེ་ནི་ང་ཚོ་ཁོང་ཁྲོ་ཟ་གི་ཡོད་རེད་ཟེར་གཅིག་བྱས། ད་གཉིས་པ་བརྙས་ཐབས་བྱེད་པ་ཟེར་འདིའི་ནང་ལ་ཡང་གཉིས་པ་དེ་རྙེད་པ་མ་ཐོབ་པ་ཟེར་བ་རེད། དེ་ག་རེ་རེད་ཟེར་དུས་གང་རྙེད་པ་མ་ཐོབ་ནས་སོ་སོ། དཔེར་ན་ང་ཚོ་ཅིག་སོ་སོ་ནོར་ལོངས་སྤྱོད་བརྩིས་ནས་མ་རག་ནས་སོ་སོ་དབུལ་པོ་ཆགས། དབུལ་པོ་ཆགས་པའི་དབང་གིས་མི་དབུལ་པོ་དེ་ལ་ད་མི་མང་པོ་གིས་མཐོང་ཆུང་བྱེད་ཀྱི་འདུག་བརྙས་བཅོས་བྱེད་ཀྱི་འདུག་འོ་དེ་འདྲ། བདག་གམ་བདག་གི་བཤེས་ལ་སོགས་པ་དེ་ཚོ་ནི་དེ་ནི་རྙེད་པ་ལ་སོགས་པ་མ་ཐོབ་པའི་དབང་གིས་སོ་སོ་དབུལ་པོ་ཆགས་པ་དེའི་ཚེ་གཞན་དེས་བརྙས་བཅོས་ལ་སོགས་པ་བྱས་པ་ཡིན་ན་ཡང་ང་ཚོ་ཁོང་ཁྲོ་སྐྱེ་གི་ཡོད་རེད། འོ་དེ། ད་ཚིག་རྩུབ། དེ་རེད་ད། ད་ཚིག་རྩུབ་པོ། སོ་སོའམ་སོ་སོ་གི་གཉེན་བཤེས་ལ་ཡང་དེ་ནི་ཚིག་རྩུབ་པོ་དངོས་སུ་ཚིག་རྩུབ་པོ་དེ་འདྲ་སྨྲས་པ་ཡིན་ན་ཡང་ང་ཚོ་དེ་ལ་དེ་ནི་ཁོང་ཁྲོ་སྐྱེ་གི་ཡོད་རེད། དེ་ནི་འདི་མི་སྙན་པ་བརྗོད་པ་ཟེར་དེ་ག་ལ་ཡང་ང་ཚོ་ཨ་ནི་སོ་རྒྱབ་ལོགས་ནས་དངོས་སུ་མ་ཡིན་པ་ཡང་རྒྱབ་ལོགས་ནས་དེ་ནི་ཁ་འདྲ་མི་འདྲ་དང་སྐྱོན་བརྗོད་འདྲ་མི་འདྲ་བྱེད་ཡ་ཅིག་འདུག་འོ་དེ་ལ་ཡང་གཙོ་བོ་དེ་གོ་གི་རེད་ཟེར། ད་འདི་ནང་ལ་དེ་གསུངས་འདུག་འོ། དེ་བཞི་པོ་དེ་སོ་སོ་ལ་བྱུང་བའམ་སོ་སོ་གི་གཉེན་བཤེས་ལ་བྱུང་བ་ཡིན་ན་ད་ང་ཚོ་ལ་ཁོང་ཁྲོ་ཞེ་པོ་ཅིག་སྐྱེ་གི་རེད། འོ། ཁོང་ཁྲོ་སྐྱེ་ས་གི་ཡུལ་དེ་རེད། ད། དེ་ནི་མི་སྙན་ཞེས་བྱ་མི་འདོད་དེ། འོ་དེ་དེ་ག་རེ་ཟེར་དེ་ཚོ་འདོད་ཀྱི་ཡོད་མ་རེད་བ། དེ་མི་འདོད་པ་དེ་སོ་སོ་ལ་བྱུང་ཡང་ན་སོ་སོ་གི་གཉེན་བཤེས་ལ་བྱུང་བ་ཡིན་ན་སོ་སོ་ཁོང་ཁྲོ་ལངས་གི་རེད། དགྲ་ལ་དེ་ལས་བཟློག་པས་སོ། སོ་སོ་གི་མ་དགའ་ས་གང་ཟག་དེ་འདྲའི་དེ་འདྲའི་ལ་ཡང་དེ་ལས་ལྡོག་པ་རེད། ཁོ་ཚོ་ལ་སྡུག་བསྔལ་བྱུང་ན་དགའ་གི་ཡོད་རེད། བདེ་བ་བྱུང་ན་ཁོ་ཚོ་སོ་སོ་གི་མ་དགའ་ས་གི་དགྲ་ལ་ཡང་བདེ་བ་བྱུང་ན་ཡང་ཁོང་ཁྲོ་སྐྱེ་གི་ཡོད་རེད། གཞན་གྱིས་བརྙས་བཅོས་མ་བྱས་ནས་བསྟོད་ར་བཏང་པ་ཡིན་ན་ཡང་སོ་སོ་ཁོང་ཁྲོ་ལངས་གི་ཡོད་རེད། འོ་ད་ག་ནང་བཞིན་གྱི་ཕར་ཕྱོགས་དེ་ལ་ཚིག་སྙན་པོ་བཤད་པ་ཡིན་ན་ཡང་སོ་སོ་ཁོང་ཁྲོ་ལངས་གི་ཡོད་རེད། སོ་སོ་ཕར་ཕྱོགས་དེ་ཡང་ཅིག་གྲགས་པ་འདྲ་བོ་ཆེན་པོ་ཆགས། མིའི་སྐད་གྲགས་ཆེན་པོ་ཆགས་པ་ཡིན་ན་ཡང་སོ་སོ་ཁོང་ཁྲོ་ལངས་གི་ཡོད་རེད། བྱས་ཙང་ང་ཚོ་གི་བྱེད་སྟངས་དེ་དེ་འདྲ་ཅིག་རེད་དོ། དངོས་གནས་བྱས་ན། ཕར་ཕྱོགས་ལ་གྲགས་པ་བྱུང་ན་ཡང་ཕར་ཕྱོགས་ལ་བདེ་སྐྱིད་བྱུང་གི་རེད། ང་ལ་གྲགས་པ་བྱུང་ན་ཕན་ཐོགས་ག་རེ་ཡོད་རེད་ཟེར། ངའི་སེམས་ལ་སྐྱིད་པོ་འདུག་དེ་ཡིན་པ་ཡིན་ན་ཕར་ཕྱོགས་དེ་ལ་ཡང་དེ་ནི་གྲགས་པ་བྱུང་ན་ཕར་ཕྱོགས་དེ་ལ་འགྲིག་གི་རེད་བ། ག་རེ་བྱས་རེད། ཁོ་ལ་སེམས་ལ་སྐྱིད་པོ་ཡོང་གི་རེད་བ། ང་ཚོས་དེ་རྒྱུ་མཚན་ཞིག་དོན་དག་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་གི་བསམ་བློ་དེ་མེད་ཡིན་སོང་ཙང་། འདི་ནི་ཕར་ཕྱོགས་སོ་སོ་གི་དགྲ་གཉེན་ང་། ང་ཡི་གཉེན་ང་ཡི་དགྲ་ཟེར། དེ་ནི་རིས་ཕྱོགས་རིས་འདྲ་བོ་ཞེ་པོ་ཅིག་ཕར་ཕྱེ། ཆགས་སྡང་གི་དབང་གིས། རེད་བ། སོ་སོ་གི་གཉེན་ལ་ཆགས། སོ་སོ་དང་སོ་སོ་གི་གཉེན་ལ་ཆགས། གཞན་དག་ལ་སྡང་། དེའི་གི་དབང་གིས་ད་སོ་སོ་དང་སོ་སོ་གི་གཉེན་ལ་ཡ་དེ་ནི་གི་ད་གི་གང་ལ་བཤད་པའི་ཞིག་བྱུང་བ་ཡིན་ན་འོ་དེ་ནི་མ་དགའ་བ། ད་སོ་སོ་གི་དགྲ་ལ་དེ་ཚོ་བྱུང་བ་ཡིན་ན་དགའ་བ། འོ་དེ་ནི་དེ་ཚོ་མ་བྱུང་བ་ཡིན་ན་མི་དགའ་བ། མདོར་བསྡུས་བཞག་པ་ནི་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་ནང་ལོགས་ལ་བསྟོད་པ། ཨ་ཡ། དེ་ནི་ག་རེ་རེད་ཟེར་དུས་ག་ལ་བདེ་བ་གྲགས་པ། དེ་ནི་རྙེད་པ་ཟེར་ནས་དེ་ནི་ཡོང་གི་འདུག་ཁོ་ག་རེ་རེད་ཟེར་དུས་ག་ལ་སོ་སོ་ལ་བསྟོད་ར་བཏང་ན་དགའ་གི་ཡོད་རེད། བསྟོད་ར་མ་བཏང་ན་དགའ་གི་ཡོད་མ་རེད། སོ་སོ་གི་གཉེན་ཉེ་ཚན་ལ་སོགས་པ་ལ་ཨ་ནི་བསྟོད་ར་བཏང་ན་དགའ་གི་རེད། བསྟོད་ར་མ་བཏང་ན་དགའ་གི་ཡོད་མ་རེད། སོ་སོ་ལ་བདེ་བ་བྱུང་ན་དགའ་གི་རེད། བདེ་བ་མ་བྱུང་ན་དགའ་པོ་ཡོད་མ་རེད། ད་དེ་ནང་བཞིན་གྱི་གཉེན་ལ། ད་ག་ནང་བཞིན་གྱི་སོ་སོ་དང་སོ་སོ་གི་གཉེན་ལ་ཡང་གྲགས་པ་བྱུང་ན་གཉེན་མཚན་སྙན་གྲགས་བྱུང་ན་དགའ་གི་ཡོད་རེད། མ་བྱུང་ན། རྙེད་པ་བྱུང་ན་དགའ་གི་ཡོད་རེད། རྙེད་པ་མ་བྱུང་ན་དགའ་གི་ཡོད་མ་རེད། སོ་སོ་གི་དེ་ནི་དགྲ་ཕྱོགས་ལ་དེ་ལས་ལྡོག་པ་རེད། ཁོ་ཚོ་ལ་བསྟོད་པ་བཏང་ན་ང་ཚོ་དགའ་གི་ཡོད་མ་རེད། ཁོ་ཚོ་ལ་སྨད་ར་བཏང་ན་དགའ་གི་རེད། ད་དེ་བདེ་བ་དང་དེ་འོ་དེ་ནི་འཇིག་རྟེན་ད་ལྟ་ང་ཚོ། འོ་ད་དེ་ལ་སོགས་པ་དེ་འདྲའི་ཡོད་ཅིག་སོ་སོ་ལ་བྱུང་ན་དགའ་གི་ཡོད་རེད། དེ་འདྲའི་ཁོང་ཁྲོ་གི་ནམ་རྒྱུན་ཡང་དང་གཞུང་དང་དེ་ཚོ་ནང་ལ་ཡང་ཁོང་ཁྲོ་སྐྱེ་བའི་གཞི་དགུ་ཟེར། གཞི་དགུ་ཟེར་ཏེ། ང་ལ་གནོད་པ་བྱས་སོ། བྱེད་དོ། བྱེད་པར་འགྱུར་རོ། ངའི་གཉེན་ལ་གནོད་པ་བྱས་སོ། བྱེད་དོ། བྱེད་པར་འགྱུར་རོ། འོ་དེ་ཚོ་ལ་དེ་ནི་ཁོང་ཁྲོ་སྐྱེ་གི་རེད། ངའི་དགྲ་ལ་ཕན་ཐོགས་བྱས་སོ། བྱེད་དོ། བྱེད་པར་འགྱུར་རོ། དུས་གསུམ་ལ་སྦྱར་ནས། འོ་དེ་འདྲའི་གི་དབང་གིས་སོ་སོ་གི་དེ་འདྲའི་རྒྱུ་མཚན་འདྲ་བོ་བསམ་བློ་བཏང་བའི་ཐོག་ནས་ཨ་ནི་སོ་སོ་གི་སེམས་ལ་ཡང་ཁོང་ཁྲོ་སྐྱེ་གི་ཡོད་རེད། འོ་ད་དེ་འདྲ། ད་ཁོང་ཁྲོ་སྐྱེ་ཡ་ང་ཚོ་ཁོང་ཁྲོ་སྐྱེ་ས་གི་གཞི་དེ་ད་དེ་ཚོ་རེད། འདི་ཁོང་ཁྲོ་སྐྱེ་བའི་ཡུལ་གྱི་དབྱེ་བ་སྤྱིར་བསྟན་པ། དེ་སྤྱིར་བཏང་གི་ཆ་ནས་དེ་འདྲའི་ད་ང་ཚོ་ད་མི་ཚེ་གི་ནང་ལོགས་ལ་ཡང་སོ་སོ་མིའི་སྤྱི་ཚོགས་ནང་ལ་དེ་འདྲའི་བསྡད་པའི་སྐབས་ལ་ད་དེ་འདྲའི་དེ་ཚོ་ལ་དེ་ནས་ཡང་ཁོང་ཁྲོ་སྐྱེ་གི་ཡོད་རེད། དེ་ཁོང་ཁྲོ་སྐྱེ་ས་གི་ཡུལ་དུ་ངོས་སོང་། ཡང་། ད་གཉིས་པ་མི་འདོད་པ་བྱེད་པ་ལ་ཁྲོ་བ་དགག་པ། ད་སོ་སོ་ལ་ཅིག་མ་འདོད་པ་ཅིག་དེ་ནས་དེ་བྱེད་བཅུག་པ་ལ་ཡང་དེ་ནས་ཡང་ཁོང་ཁྲོ་སྐྱེ་གི་ཡོད་རེད་བ། དེ་ལ་གསུམ་འདུག་བདག་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། འོ་སོ་སོ་ལ་ཡང་ཅིག་ག་རེ་ཟ། ཨ་ནི་ཡང་ཅིག་གནོད་པ་བྱེད་པ་ལ་སོགས་པ་འོ་དེ་འདྲ་ལ་དེ་ནས་ཡང་ཁོང་ཁྲོ་འོ་སྐྱེ་གི་ཡོད་རེད། དེ་དགག་དགོས་རེད། བདག་གི་བཤེས་ལ་ཉེས་པ་བྱེད་པ་ལ་ཁྲོ་བ་དགག་པ། ད་སོ་སོ་གི་དགའ་པོ་ཉེ་པོ་ལ་ཡང་གནོད་པ་བྱེད་ཅིག་དེ་འདྲ་བྱེད། ཉེས་པ་གླེང་བ་སྐྱོན་བརྗོད་བྱེད་པ་ལ་སོགས་པ་དེ་འདྲ་བྱེད་ང་ཚོ་ཁོང་ཁྲོ་སྐྱེ་དགོས། དེ་ཚོ་དགག་དགོས་རེད། བདག་གི་དགྲ་ལ་ལེགས་པར་བྱེད་པ་ལ་ཁྲོ་བ་དགག་པ། ད་གི་ཡུལ་གྱི་དེ་ནི་ཁོང་ཁྲོ་སྐྱེ་ས་གི་གཞི་དེ་ཚོ་ངོས་བཟུང་སོང་། བདག་དང་བདག་གི་བཤེས་དང་དགྲ། འོ་དེ་ཚོ་ལ་བདག་དང་ང་དང་ང་ཡི་ཕྱོགས་ལ་ཡང་བཟང་པོ་བྱུང་ན་དགའ་བ། བཟང་པོ་མ་བྱུང་ན་མི་དགའ་བ་རེད། ངའི་དགྲ་ལ་བཟང་པོ་བྱུང་ན་མི་དགའ་བ། ངན་པ་བྱུང་ན་དགའ་བ། ང་ཚོ་དེ་འདྲ་ཅིག་འོ་ད་དེ་འདྲ་གི་ཐོག་ནས་ཁོང་ཁྲོ་དེ་སླེབས་དགོས་རེད་བ། ད་དེ་ཚོ་ཚང་མ་དེ་དགག་དགོས་ཡོད་རེད། དེ། དང་པོ་བདག་ལ་ཉེས་པ་བྱས་པ་ལ་ཁྲོ་བ་དགག་པ་ལ་གཉིས་འདུག་སྡུག་བསྔལ་སྐྱེས་པ་ལ་བཟོད་པར་བྱ་བ་དང་། སོ་སོ་ལ་སྡུག་བསྔལ་སྐྱེས་པའི་སྐབས་ལ་བཟོད་པ་སྒོམ། དེ་ནས་ཉེས་པ་སོགས་སྒྲུབ་པ་ལ་བཟོད་པར་བྱ་བ། ད་དེ་ཚོ་ས་བཅད་གཙོ་བོ། དང་པོ་ནི། སྡུག་བསྔལ་སྐྱེས་པ་ལ་བཟོད་པར་བྱ་བ་ལ་གསུམ་འདུག་སྡུག་བསྔལ་དང་དུ་ལེན་པའི་བཟོད་པ། འོ་ད་བཟོད་པ་གསུམ་དུ་ཡོང་གི་འདུག་ཆོས་ལ་ངེས་སེམས་ཀྱི་བཟོད་པ་དང་། ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་གསུམ་འདུག་བཟོད་པ་སྒོམ་པ། ད་ལྟ་ཁ་སང་ཡིན་པ། ཁོང་ཁྲོ་ལྟ་བུའི་སྡིག་པ་མེད། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། འོ་དེ་དེ། འོ་དེ་ཅི། ད་དང་པོ་སྡུག་བསྔལ་དང་དུ་ལེན་པའི་བཟོད་པ་སྒོམ་པ། ད་སོ་སོ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ། སྡུག་བསྔལ་དང་དཀའ་ངལ་ཅིག་བྱུང་དུས་སྒང་ལ་དེ་བཟོད་ཐུབ་པ་ཅིག་སོ་སོ་བཟོད་བསྲན་བྱེད་ཐུབ་པ་ཅིག་སེམས་ཤུགས་ཅིག་སྐྱེས་པ་དེ་ལ་སྡུག་བསྔལ་དང་ལེན་གྱི་བཟོད་པ། འོ་དེ་རེད་པ། འོ་དེ་ལ་ལྔ་འདུག་ཟག་བཅས་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་བསམ་པ་དང་། སྡུག་བསྔལ་བསྒོམས་པའི་ཕན་ཡོན་བསམ་པ་དང་། གོམས་ན་བསྟེན་མི་དཀའ་བར་བསམ་པ་དང་། ཉོན་མོངས་སྤོང་བ་ལ་འབད་པའི་ཕན་ཡོན་དང་། སྡུག་བསྔལ་བསྒོམས་པའི་ཕན་ཡོན་རྒྱས་པར་བཤད་པ། འོ་དེ་ནི་ས་བཅད་ཨ་ནི་ལྔ་གི་སྒོ་ནས་བཤད་འདུག་ད་དང་པོ་ཟག་བཅས་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པར་བསྟན་པ། དེ་རེད། ད་ག་རེ་རེད། སྤྱིར་བཏང་གི་ཆ་ནས་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ཁྱེར་ཡོད་སོང་ཙང་། དེ་དང་ཁོ་འབྲེལ་བ་ཅིག་བྱས་ནས་བསྡད་ཡོད་སོང་ཙང་། ད་ཁོ་ག་རེ་ཟེར། སྡུག་བསྔལ་གྱི་རང་བཞིན། ཁོ་རང་གི་རང་བཞིན་ཁོ་རང་སྡུག་བསྔལ་གྱི་རང་བཞིན་རེད། ཧ་ལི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 ་གི་ཅིག་དཔེ་དེ་ག་དེ་ནི་སྡུག་བསྔལ་གཙང་མ་གཙང་རྐྱང་འདྲ་བོ་ཅིག་ང་ཚོ་བསམ་བློ་བཏང་ནས་ཅིག་དེ་ནི་ཅིག་ཕྱི་ལོགས་ནས་ཅིག་དེའི་ཐབས་ལམ་འཚོལ་ནས་སྡུག་བསྔལ་དེ་ཚོ་ཚང་མ་ངས་དཀའ་ངལ་དང་སྡུག་བསྔལ་དེ་ཚོ་ཚང་མ་ངས་མེད་པ་བཟོ་གི་ཡིན་བསམ་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད། ག་རེ་རེད་ཟེར་ཏེ་གལ་སྲིད་ཉི་མས་ཁྱེད་རང་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་དེ་ནི་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་ཁ་བྲལ་ཐབས་བྱེད་དགོས་པ་རེད། དེ་དང་ཁ་མ་བྲལ་བ་དེ་སྲིད་དུ། གནས་སྐབས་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 འདྲ་བོ་ཅིག་གི་ང་ཚོ་འོ་དེ་འདྲ་ཅིག་མ་གཏོགས་གཞན་ཁོ་སྡུག་བསྔལ་ག་ཁོ་རང་སྡུག་བསྔལ་ག་རང་བཞིན་ཡིན་སོང་ཙང་། འོ་ཅེ་གར་ཟ་ང་ཚོ་ཕྱི་ལོགས་ནས་ཅིག་འཚོལ་ནས་དེ་ནི་སྡུག་བསྔལ་ཡོངས་སུ་རྫོགས་པ་མེད་པ་བཟོ་ཐུབ་ཡ་ཅིག་ཡོང་གི་ཡོད་མ་རེད། འོ་དེ་སྡུག་བསྔལ་ག་རང་བཞིན་ལས་མ་འདས་པར་བསམ་དགོས་ཀྱི་ཡོད་རེད། བྱས་ཙང་འཁོར་བ་སྡུག་བསྔལ་ག་རང་བཞིན་ལས་མ་འདས་པ། འཁོར་བ་ཟེར་དུས་གཙོ་བོ་དེ་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལ་བསམ་བློ་བཏང་དགོས་འདུག་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་གཙོ་བོ་དེ་སྡུག་བསྔལ་ག་རང་བཞིན་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་འདུག་ཁྱབ་པ། ཁྱབ་ཟེར་དུས་གང་འཁོར་བའི་གནས་སྐབས་ཀྱི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་དེ་གིས་ཁྱབ་ཀྱི་རེད། འདུ་བྱེད་པ་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཀྱི་རྩ་བ་བྱེད་ཀྱི་རེད། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་པོ་དེ་ཡང་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་དེ། འོ་དེ་ཡིན་སོང་ཙང་ཁོ་ག་རེ་རེད་ཟེར་དུས་གང་ལ་གཙོ་བོ་ཆེ་ཤོས་དེ་ང་ཚོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་སྡུག་བསྔལ་གྱི་རང་བཞིན་ཅིག་ཆགས་འདུག་ད་དངོས་གནས་དྲང་གནས་རེད། ད་སྡུག་བསྔལ་ཚང་མ་དེ་དཀའ་ངལ་དང་སྡུག་བསྔལ་ཚང་མ་མང་ཆེ་བ་དེ་ང་ཚོ་གི་འོ་དེ་ནི་ཕུང་པོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། དེ་རེད་ད། བདེ་བའི་རྒྱུ་ཉུང་ཉུང་མ་གཏོགས་ཡོད་མ་རེད་ཟེར་ཏེ། ང་ཚོ་གང་འདོད་ཆགས་ཀྱི་བདེ་བ་དེ་ཤུགས་ཆེན་པོ་འདོད་ཀྱི་ཡོད། འབྲས་བུ་གཉིས་ཀྱི་ནང་ནས་བདེ་བ་དང་སྡུག་བསྔལ་གཉིས་ཀྱི་ནང་ནས་བདེ་བ་དེ་ག་ཚོད་ཡོད་ན་ག་ཚོད་བྱུང་ན་གང་མང་མང་སྤུས་དག་པོ་ག་ཚོད་བྱུང་ན་ང་འདོད་ཀྱི་འདུག་བསམ་པ་འདྲ་བོ་ཅིག་ཡོང་གི་ཡོད་རེད། ང་ཚོ་སུ་དང་སུ་ལ་ཡིན་ན། ཡིན་ན་ཡང་བདེ་བ་འབྱུང་བ་ལ་བདེ་བའི་རྒྱུ་དགོས་ཀྱི་རེད་མ་གཏོགས་བདེ་བའི་རྒྱུ་མེད་པ་ལ་བདེ་བ་འབྱུང་བ་ཡོད་མ་རེད། ད་ག་ཚོད་ངས་བདེ་བ་ང་ལ་བདེ་བ་བྱུང་ན་བསམ་གྱི་འདུག་ང་བདེ་བ་འདོད་ཀྱི་འདུག་ལབ་པ་ཙམ་གྱིས་བདེ་བ་ཡོང་གི་མ་རེད་བ། བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་བདེ་བའི་རྒྱུ་ཉུང་ཉུང་མ་གཏོགས་འགྲུབ་མི་འདུག་ཟེར་བ་དེ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། བདེ་བའི་རྒྱུ་དེ་ད་དངོས་གནས་ཉིན་མོ་སྐར་མ་ནང་བཞིན་རེད་ཟེར་བ་དེ། དཀོན་པོ་རེད། སྒྲུབ་མཁན། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། ད་གང་མི་འདོད་འདོད་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ཟེར་ཡ་དེ་སྐད་ཅིག་ཕྲ་མོ་ཟེར་ཡ་འདོད་ཀྱི་ཡོད་མ་རེད། ད་ཡིན་ན་ཡང་དེ་གི་རྒྱུ་དེ་ཧ་ཅང་གི་མང་པོ་འདུག་དེ་རེད་ད། འོ་དེ་རེད་ད། ད་དངོས་གནས་དྲང་གནས་རེད། ང་ཚོ་མཐུན་རྐྱེན་ནམ་རྒྱུན་ནས་དེ་རེད་བ། འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་། གསོན་རྐྱེན་རྣམས་ཀྱང་འཆི་རྐྱེན་དུ་འགྱུར་བ་མང་བའི་ཕྱིར་ཟེར་ནས་རྒྱུ་མཚན་གཅིག་གསུངས་ཡོང་གི་འདུག་འཆི་བ་མི་རྟག་པ་སྒོམ་པའི་སྐབས་ལ། ང་རང་ཚོ་ཚང་མ་དཔེ་ཚང་མ་ང་དཔེ་མི་ཚེ་ལ་དཔེ་རྒྱུན་རིང་པོ་ལ་བདེ་བའི་གི་ཅིག་ཅ་ལག་ཡིན་བསམ་པའི་ཁང་པ་དང་ཅིག་འཕྲུལ་འཁོར་གྱི་རིགས་དང་ཁང་པ་དང་སྨན་དང་ཟ་མ་དང་དེ་འདྲ་མང་པོ་མང་པོ་གྲ་སྒྲིག་བྱས་ཡོད་རེད་བ། དེ་ཚོ་སོ་སོ་གསོན་རྐྱེན་རེད། ཡིན་ཡ་ད་གསོན་རྐྱེན་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད། དེ་ཚོ་གི་རྐྱེན་ལ་བརྟེན་ནས་སོ་སོ་གྲོངས་ཡ་མང་པོ་མཐོང་ཡ་འདུག་ཨ། བྱས་ཙང་། བདེ་བའི་རྒྱུ་དེ་ཚོ་ཡང་སྡུག་བསྔལ་ལ་དེ་ནི་སྡུག་བསྔལ་གྱི་རྒྱུ་ལ་འགྲོ་གི་ཡོད་རེད། ང་ཚོ་གི་བདེ་བའི་རྒྱུ་སྒྲུབ་གི་ཡོད་ཟེར་ནས་ང་ཚོ་ཅིག་སྒྲུབ་བསྡད་ཡོད་རེད། ཡིན་ན་ཡང་དེ་ཚོ་ཚང་མ་དེ་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་སྡུག་བསྔལ་གྱི་རྒྱུ་འབའ་ཞིག་ཆགས་བསྡད་ཡོད་རེད་ད། ང་ཚོ་ད་འདི་གི་འཁོར་བ་པའི་ཅིག་བྱེད་ཕྱོགས་ཚང་མ་བྱེད་ཕྱོགས་ལས་ཕྱོགས་ཚང་མ་དོན་དམ་པའི་བསམ་བློ་བཏང་པ་ཡིན་ན་ག་རེ་ཡོད་རེད་ཟེར་དུས་གང་ཚང་མ་དེ་སོ་སོ་ལ་ཡང་སྡུག་བསྔལ་ཡོང་ཡག་གི་རྒྱུ་རྐྱང་རྐྱང་མ་གཏོགས་ཅིག་བདེ་བ་གི་བདེ་བ་རྣལ་མ་ཅིག་གི་རྒྱུ་ལ་རྩ་བ་ཉིད་ནས་འགྲོ་གི་མ་རེད། གནས་སྐབས་དེ་གནས་སྐབས་ཀྱི་འགྱུར་བའི་སྡུག་བསྔལ་སྐྱེ་བའི་གི་རྒྱུ་ལ་ནི་འགྲོ་གི་ཡོད་རེད། སྡུག་བསྔལ་འགྱུར་བའི་སྡུག་བསྔལ་ཟེར་དུས་གང་ལ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ་སྐྱེ་བའི་ཐབས་ལམ་མང་པོ་ཅིག་འཚོལ་བསྡད་ཀྱི་ཡོད་རེད། འོ་དེ་ཚོ་ཡིན་པ་ཡིན་ན་མཐར་ཐུག་གི་སྡུག་བསྔལ་གྱི་རྒྱུ་འགྲོ་གི་ཡོད་རེད་མ་གཏོགས་བདེ་བའི་རྒྱུ་འགྲོ་གི་ཡོད་མ་རེད། ག་རེ་བྱས་ནས། དྲི་བ་དྲིས་ན། ག་རེ་བྱས་ནས་ང་ཚོ་འདི་ནས་ལས་ཀ་ག་རེ་བྱེད་ཡ་ཚོ་ཚང་མ་དོན་དམ་པའི་པའི་ཁོ་སྡུག་བསྔལ་གྱི་རྒྱུ་ལ་ག་རེ་འགྲོ་སྟངས་ག་འདྲ་རེད་ལབ་པ་ཡིན་ན། ཅིག་སོ་སོ་ལས་ཀ་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་ཡང་ཅིག་ད་ང་ཚོ་ཨ་ལས་རགས་པ་འདྲ་བོ་ཅིག་བསམ་བློ་བཏང་ན་གཞན་རེད་བ་ཡ། སོ་སོ་ཅིག་སྒོར་མོ་བསགས་ན་ཚོང་བརྒྱབ་ན་རེད། ག་རེ་ཡིན་པ་ཡིན་ན་མིའི་མགོ་སྐོར་བཏང་དགོས་ཀྱི་འདུག་རྫུན་མ་བཤད་དགོས་ཀྱི་འདུག་ད། འདྲ་མི་འདྲ་ལས་སྡུག་ག་བྱ་བ་སྡུག་ཀྱང་སྣ་དགུ་བྱེད་གི་ཡོང་འདུག་འོ་དེ། དེ་འདྲ་ཅིག་བྱས་ནས་དེའི་གི་དོན་དག་འབད་རྩོལ་དེའི་གི་དོན་དག་ལ་ཡ་ད་དོན་དག་རྫུན་མ་བཤད་ནས་ཨ་དྲག་མི་ལ་ངོ་རྒྱབ་འཁྲབ་ནས་ཨ་དྲག་ད་ཅིག་གཡོ་སྒྱུ་འཁྲབ་ནས་ཨ་དྲག་ཁ་ར་ཅིག་ཁོ་ཅིག་མང་པོ་ཅིག་བྱེད་གི་ཡོང་གི་འདུག་བ་དེ། འོ་ད་དེ་འདྲ་ཅིག་ཡ་ད་དེ་འདྲ་རེད། ད་དེ་འོག་ཏུ་སྡུག་བསྔལ་བསྒོམས་པའི་ཕན་ཡོན་བསམ་པ། ད་སྡུག་བསྔལ་བསྒོམས་པ་ལ་ཕན་ཡོན་ཡོད་རེད། སོ་སོ་གི་དེ་ཅིག་སྡུག་བསྔལ་དང་དེ་དང་དེའི་གི་སྐྱོན་དང་སྡུག་བསྔལ་དང་དེ་འདྲ་དེ་འདྲ་སོ་སོ་བསམ་བློ་ཡག་པོ་བཏང་པ་ཡིན་ན་དེ་ལ་བརྟེན་ནས་ཕན་ཐོགས་ཡོང་གི་རེད། སྡུག་བསྔལ་མེད་པར་ངེས་འབྱུང་མེད། བྱས་ཙང་ང་ཚོ་ངེས་འབྱུང་གི་བསམ་པ་ཟེར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར། སྡུག་བསྔལ་ལ་བརྟེན་ནས་སྐྱེ་གི་ཡོད་རེད། སྡུག་བསྔལ་ལ་ངེས་པར་འབྱུང་བའི་ཆ་ནས་ངེས་འབྱུང་། འོ་དེ། སྡུག་བསྔལ་མེད་པ་ཡིན་ན་ངེས་འབྱུང་གི་བསམ་པ་སྐྱེ་གི་མ་རེད། དཔེར་ན་ང་ཚོ་གཞུང་དང་དེ་ཚོ་ནང་ལ་དེ་འདྲ་ཡོད་གི། ཁམས་གོང་མ་གི་ལྷ་དང་དེ་འདྲ་དེ་ཚོ་ཁོ་གནས་སྐབས་ཀྱི་ཐོག་ནས་བལྟས་ཚེ་བདེ་པོ་འདྲ་བོ་ཅིག་དང་ང་ཚོ་ནང་བཞིན་གྱི་སྡུག་བསྔལ་རགས་པ་རགས་པ་དེ་འདྲ་དང་དཀའ་ངལ་དེ་འདྲ་མེད་སོང་ཙང་ཁོ་ཚོ་ལ་ངེས་འབྱུང་གི་བསམ་པ་དེ་སྐྱེ་ཁག་པོ་ཡོང་གི་རེད། དེ་ཡིན་སོང་ཙང་སོ་ཐར་གྱི་སྡོམ་པ་ཁོ་ཚོ་རྒྱུད་ལ་སྐྱེ་ཡ་ཡོད་མ་རེད་ཟེར་དགོས་ཡ་རྒྱུ་མཚན་དེ་དེ་རེད། ག་རེ་སོ་ཐར་གྱི་སྡོམ་པ་རང་རྒྱུད་ལ་སྐྱེ་བ་ལ་ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་ཀུན་ནས་བསླང་དགོས་ཀྱི་ཡོད་རེད། ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་ཀུན་ནས་བསླང་དགོས་ཀྱི་ཡོད་སོང་ཙང་ཁོ་ཚོའི་སྟེང་ལ་ཡང་ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་སྐྱེ་ཡ་ཡོད་མ་རེད། ག་རེ་བྱས་ནས་ཟེར་དུས་ཁོ་ཚོ་ལ་གནས་སྐབས་ཀྱི་ང་ཚོ་ནང་བཞིན་གྱི་ཁོ་དཀའ་ངལ་དང་དེ་འདྲ་དང་ཁོ་དཔལ་འབྱོར་གྱི་ཆ་ནས་ཡིན་ན་རེད། ཅིག་ཁོར་ཡུག་གི་ཆ་ནས་ཡིན་ན་རེད། ན་ཚ་གི་ཆ་ནས་ཡིན་ན་རེད། ནང་གི་བསམ་བློ་གི་ཉོན་མོངས་ཀྱི་ཆ་ནས་ཡིན་ན་ཁོ་ང་ཚོ་ལས་ཁོ་ཚོ་དེ་ཚེ་ཉུང་བ་དང་ཨོ་ཅིག་ཁོར་ཡུག་དང་དེ་ཚོ་ཁོ་ང་ཚོ་ལ་བརྟེན་ནས་ཁོ་ཚོ་དེ་ཚེ་སྐྱིད་པ་ཡིན་སོང་ཙང་། ཨོ་ཁོ་ཚོ་དེ་འདྲ་གི་ངེས་འབྱུང་གི་བསམ་པ་དེ་སྐྱེ་ཁག་པོ་རེད། དཔེར་ན་ང་ཚོ་དེ་རིང་སང་ཉིན་འཛམ་བུ་གླིང་ལ་བསམ་བློ་བཏང་པ་ཡིན་ན་ཁྱེད་རང་ཚོ་ཕྱི་རྒྱལ་ཚོ་དེ་ཚེ་གར་ཚོ་ཕྱིའི་དཔལ་འབྱོར་དང་ཁོར་ཡུག་གི་ཆ་ནས་དེ་ཚེ་སྤུས་དག་པོ་དེ་འདྲ་ཡིན་སོང་ཙང་ཅིག་འདི་འདྲའི་སྡུག་བསྔལ་དང་དེ་འདྲ་མང་པོ་ཅིག་བཤད་འོང་དུས་གང་ལ་དེ་ཚོ་ལ་ཉན་མ་འདོད་པ་དང་ཨ་ནི་ཅིག་སོ་སོ་ཅིག་སྐྱིད་པོ་འདྲ་བོ་ཅིག་བཏང་ནས་འདོད་པ་འདྲ་བོ་ཅིག་མ་གཏོགས་སྡུག་བསྔལ་དང་ཨ་མཆོག་གི་དེ་ནས་བཀོད་ཡ་མ་འདོད་མཁན་མང་པོ་འདུག་ཡང་ང་ཚོ་བོད་པ་འདྲ་བོ་ཡིན་པ་ནི་ཁོ་རང་བཞིན་གྱི་ཕྱིའི་ཁོར་ཡུག་དེ་སྐྱོ་པོ་དང་ཅིག་དེ་འདྲ་དང་དེ་ནི་ནང་ནས་ཀྱང་ཅིག་ཕ་མའི་སློབ་གསོ་དང་དེ་འདྲ་གི་ཆ་ནས་མང་པོ་ཅིག་གི་དེ་འདྲ་ཅིག་ཡོང་ས་སོང་ཙང་ཅིག་སྡུག་བསྔལ་དང་དེ་འདྲ་ཅིག་མང་པོ་ཅིག་ཤེས་འོང་དུས་གང་ལ་ཨ་ནི་ཅིག་སོ་སོ་ལ་དཀའ་ངལ་ཅིག་ཡོང་དུས་གང་ལ་ཅིག་ལས་རེད་ཟེར་ཡ་འདྲ་བོ་དང་སྐྱེ་བ་སྔ་མའི་ལས་རེད་ཟེར་ཡ་འདྲ་བོ་དེ་ནི་ལས་ཀྱི་རྣམ་སྨིན་ད་དེ་འདྲ་དེ་འདྲ་རེད་ཟེར་མཁན་གྱི་ཡང་སྐད་ཆ་ལམ་སང་དེ་འདྲ་ལ་བསམ་བློ་བཏང་ཐུབ་ཡ་དེ་འདྲ་ཡོང་དགོས་ཡ་ག་རེ་རེད། ཕྱོགས་གཅིག་ནས་ཕྱིའི་ཁོར་ཡུག་ལ་ཡ་དེ་ཚོ་གཏུག་གི་ཡོད་རེད། དེ་ཚོ་གི་བྲིས་དང་། འོ་དེ་འདྲ་རེད། ཡ། སྡུག་བསྔལ་མེད་པར་ངེས་འབྱུང་མེད། བྱས་ཙང་ངེས་འབྱུང་གི་བསམ་པ་ཤུགས་ཆེན་པོ་སྐྱེ་བ་སོ་སོ་གི་སྡུག་བསྔལ་ཐོག་ལ་བསམ་བློ་བཏང་དགོས་ཀྱི་རེད། སྡུག་བསྔལ་ཡོད་དགོས་ཀྱི་རེད། སྡུག་བསྔལ་གྱི་སྒང་ལ་བསམ་བློ་དང་སྡུག་བསྔལ་ལ་ཡང་ངེས་པར་འབྱུང་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་ནི་སྡུག་བསྔལ་མེད་པར་ངེས་འབྱུང་། དེ་བས་སེམས་ཁྱོད་བརྟན་པར་མནོས། རྒྱུ་མཚན་དེའི་ཕྱིར་ན། ཁྱེད་རང་གི་བསམ་བློ་བློ་རྩེ་བརྟན་པོ་བྱེད་དགོས་ཀྱི་ཡོད་རེད། སྡུག་བསྔལ་དང་དཀའ་ངལ་བྱུང་བའི་སྐབས་ལ་ཡང་དེ་འདྲའི་སྡུག་བསྔལ་དང་དཀའ་ངལ་བྱུང་ཡ་དང་ཚུར་གྲོགས་ལ་བསྒྱུར་ནས། རྐྱེན་ངན་ལམ་སློང་ཟེར་ཡ་འདྲ་བོ་དང་རྐྱེན་ངན་ལམ་དུ་བསྒྱུར་བ་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་སྡུག་བསྔལ་ཅིག་བྱུང་དུས་གང་ལ་ཡང་དེ་ག་རེ་རེད་ཟེར་དུས་གང་དེ་གི་ལམ་སང་སེམས་གཡོ་མ་འགྲོ་བ་ཅིག་སེམས་འགྱུར་མ་འགྲོ་བ་ཅིག་སོ་སོ་གི་སེམས་བརྟན་པོ་ཅིག་བྱས་ནས་སེམས་ཤུགས་མ་ཆག་པ་ཅིག་བློ་སྟོབས་སྐྱེད་པའི་ཐོག་ནས་ཨ་ནི་ད་འོ་ག་རེ་རེད་ཟེར་གང་ལ་དེ་འདྲའི་གི་སྡུག་བསྔལ་བྱུང་བ་དེ་གི་རྐྱེན་བྱས་པའི་ཐོག་ནས་སོ་སོ་གི་སློབ་སྦྱོང་གི་གོ་སྐབས་ཟེར་ན་མི་འདུག་ད་དེ་ལ་སོགས་པ་གི་དེ་འདྲའི་གི་གོ་སྐབས་དུ་མང་པོ་འཚོལ་དགོས་ཀྱི་ཡོད་རེད། ད་ང་ཚོ་ཆོས་ཉམས་ལེན་པ་ཅིག་ཡིན་པ་ནི་སྡུག་བསྔལ་དེ་ལ་བརྟེན་ནས་ཨ་ནི་ཁོ་ངེས་འབྱུང་གི་བསམ་པ་སྐྱེ་ཐབས་དང་སྙིང་རྗེ་སྐྱེ་ཐབས། འོ་དེ་འདྲ་གི་ཐབས་ལམ་ལ་ཤེས་པ་དགོས་དགོས་རེད། ད་དེའི་འོག་ཏུ་ལ་དཔེ་གསུང་དགོས་རེད། དཔེ། སྐབས་ལྡོག་དེ་དང་དཀར་ནག་པ། བསྲེག་དང་བཅད་སོགས་ཚོར་བ་ནི། དོན་མེད་བཟོད་བྱེད། འོ་དེ་དོན་མེད་བཟོད་བྱེད་དེ་བར་དུ་ཁོ་དཔེ་ཅིག་གསུང་དགོས་རེད། དཔེ་དེ་ག་རེ་གསུང་དགོས་རེད་ཟེར་ཏེ། ད་ང་ཚོ་ཨ་ནི་ཡང་ཅིག་ཆོས་ལུགས་ཡང་གཅིག་གི་ཁ་ཤས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་དེ་འདི་ནི་ག་རེ་དབང་ཕྱུག་དང་དེ་འདྲ་ལ་དཔེ་སྦྱར་འདུག་ད་དེ་ང་ཚོ་ད་ཆོས་ལུགས་སོ་སོ་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་སྒང་། སོ་སོ་གི་ལུས་ལ་ཡང་དཀའ་ཐུབ་ཞེ་པོ་བསྟེན། འོ་སོ་སོ་དུས་ཚོད་ཅིག་གི་སྐབས་ལ་ཁ་ལག་ཞག་པོ་ཁ་ཤས་ལ་དེ་ནས་མ་ཟ་ནས་དཔེ་དཀའ་ལས་སྤྲད་ནས་བསྡད་ཡག་འགྲོ་གི་འདུག་ལུས་ལ་ཡང་སྨྲེ་སྔགས་བསྟེན་པ་ལ་སོགས་པ། ད་ལུས་དམར་དམར་དེ་འདྲ་བྱེད་ཡག་འགྲོ་གི་འདུག་ད་སོ་སོ་གི་ལུས་ལ་དཀའ་སྡུག་བསྟེན་པ་ལ་སོགས་དེ་འདྲ་གི་དཀའ་ཐུབ་མང་པོ་ཅིག་བསྟེན་ཡག་ཡོད་རེད། དེ་འདྲའི་དཀའ་ཐུབ་ཅིག་བསྟེན་པའི་ཐོག་བསྟེན་པ་ཡིན་ན་སོ་སོ་གི་སྡུག་བསྔལ་དང་གཙང་མ་གཙང་རྐྱང་མེད་པ་ཆགས་ཡོད་རེད་པས་ཟེར་ན་ཡོད་མ་རེད་དེ། ཡིན་ན་ཡང་དོན་དག་མེད་པ་ཅིག་གང་ཞིག་ལ་ཡང་སོ་སོ་གི་དེ་འདྲའི་གི་དཀའ་སྡུག་མང་པོ་ཅིག་བསྟེན་ཐུབ་ཀྱི་འདུག་ཨ། གཅིག་དེ་རེད། གཉིས་པ་དེ་ཡང་ང་ཚོ་མིང་དང་དེ་འདྲ་བྱེད་དུ། སོ་སོ་མིང་དང་དཔེར་ན་ཅིག་ཨ་རི་དང་དེ་ཚོ་ལ་དེ་འདྲ་ཡོད་རེད་ཟེར་གི་འདུག་སོ་སོ་ཡང་མི་རྒན་པ་གི་གྲལ་ལ་ཚུད་པ་ལ་ཡང་སོ་སོ་གི་ལུས་ལ་ཡང་ཅིག་མདུང་དང་དེ་འདྲ་གི་དཔེ་ཅིག་རྨ་མང་པོ་དེ་འདྲ་ཅིག་དོན་ཡ་ལ་སོགས་པ་དང་། ད་དེ་འདྲ་གི་དཀའ་ཐུབ་ཀྱི་དཔེ་སྤྱོད་པ་མང་པོ་ཅིག་བསྟེན། དེ་བསྟེན་ཏེ་སོང་པ་ཡིན་ན་ད་ཅིག་སོ་སོ་ལ་ཅིག་མིང་རག་ཡ་འགྲོ་བ་དང་། ད་ཅིག་ཁོ་ཅིག་སྤུས་དག་པོ་རེད་ཟེར་ཡ་འགྲོ་ཅིག་དེ་འདྲ། འོ་དེ་འདྲ་གི་ཅིག་ཆེད་དུ་ཡང་དཔེ་བཟོ་ཐུབ་པ་བྱས་ནས་དེ་འདྲ་ཡ་ཡོང་གི་ཡོད་རེད། ད་ནང་བཞིན་གྱི་ཅིག་འདི་ཀར་ན་པ་ཟེར་དེ་ཁ་ཅིག་ནང་ལ་ཀར་ན་ཊ་ཀ་ལབ་འདུག་ཁ་ཅིག་ན་ཀར་ན་པ་ཟེར་དེ་ཡུལ་ཅིག་ཡུལ་ཕྱོགས་ཅིག་རེད་ཟེར། འོ་དེ་ཚོ་ལ་ཡང་ཅིག་ཟླ་བ་གཅིག་གི་ནང་ལོགས་ལ་མེ་གི་ནང་ལ་མཆོང་ཡ་འགྲོ་གི་ད་ཅིག་ལུས་རྩལ་འདྲ་མི་འདྲ་ཐོག་ནས་ཡང་སོ་སོ་གི་ལུས་ལ་ཡང་དཀའ་ཐུབ་འདྲ་མི་འདྲ་དཔེ་ཧ་ཅང་གི་དཀའ་ལས་ཁག་པོ་དེ་འདྲ་བཟོ་ནས། ད་ཁོ་ཅིག་མིང་དང་ཅིག་དེ་འདྲ་གི་ཆེད་དུ། འོ་དེ་འདྲ་གི་ཁོ་མིང་ཙམ་ལ་དམིགས་ནས། གྲུབ་འབྲས་ཁོ་འབྲས་བུ་དེ་མིང་ཙམ་ལ་དམིགས་ནས། དཀའ་སྡུག་དེ་འདྲའི་ལུས་ལ་ཡང་དཀའ་སྡུག་མང་པོ་ཅིག་བསྟེན་ཐུབ་ཀྱི་འདུག་ཁོ་ཚོ་བཟོད་བསྲན་བྱེད་ཐུབ་ཀྱི་འདུག་ཨ། དོན་མེད་བཟོད་བྱེད། ད་ད་ག་ནང་བཞིན་ང་ཚོ་མཐོང་ཆོས་ལ་བརྟེན་ནས་བྱས་པ་ཡིན་ན་ཡང་འགྲིག་གི་འདུག་དཔེར་ན། གར་ཟ་དེ་རྒྱན་ཆ་བཏགས་པའི་ཆེད་དུ་འདི་ཨ་མཆོག་ཕུག་གི་འདུག་ཡ། ང་ཡང་སྔ་མོ་དེ་ནས་ཨ་མཆོག་ཕུག་མྱོང་། ཕུག་དུས་སྒང་ལ་དཔེ་ཚ་གི་འདུག་ཡ། དཔེ་ཚ་གི་འདུག་དེ། ཧ་ཅང་གི་ཚ་གི་འདུག་འོ་དེ་ཨ་མཆོག་ཕུག་དུས་ཚ་གི་ཡོད་རེད། ད་ཡིན་ན་ཡང་ང་དཔེ་དེ་རྒྱན་ཆ་བཏགས་ས་ང་དེ་ཕུག་གི་ཡོད་བསམ་པ་འགྲོ། དེ་འདྲ་བྱེད་དུས་སྒང་ལ་ཕར་ཕྱོགས་ཨ་མཆོག་ཕུག་གི་ཚོར་བ་སྡུག་བསྔལ་དུ་བཟོད་ཐུབ་པ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་སྣ་ཁུག་ཕུག་ཡ་འགྲོ་དང་འདི་ཚོ་ཚང་མ་ཕར་ཚུར་ཕུག་ནས་དཔེ་རྒྱན་ཆ་འགྲོ་ཞེ་པོ་དེ་བཏགས་ནས། ད་དེ་ང་དཔེ་མཛེས་པོ་ཡིན། ང་རྒྱན་ཆ་ཡག་པོ་བཏགས་ནས་འགྲོ་གི་ཡོད་བསམ་པ་འགྲོ་དྲན་དུས་སྒང་དེ་གི་ཚ་ཡ་དང་དེ་ཚོ་ཚང་མ་དེ་བློས་བཏང་ཡོང་དགོས་རེད་པ། དོན་དག་དེ་འདྲ་ཅིག་གི་སྒང་ལ་བྱས་ཙང་སོ་སོ་གཟུགས་པོ་ཕུག་ཡ་དང་འདྲ་མི་འདྲ་བྱས་པ་ཡིན་ན་ཚང་མ་དེ་བློས་བཏང་ཐུབ་དགོས་རེད་པ་དེ། ད་ག་ནང་བཞིན་གྱི་སྣ་ཁུང་ནང་ལ་ཅིག་འདྲ་མི་འདྲ་རྒྱུ་ཡ། ཁ་གི་ནང་ལ་འདྲ་མི་འདྲ། ཁ་ཤས་ལྕེ་ལེ་ཕུག་ཡ་འགྲོ། ད་གཟུགས་པོ་ཚང་མ་ལ་ཅིག་ཅིག་ཕུག་བསྡད་ན་སོ་སོ་གི་དང་བླངས་ཀྱི་ཐོག་ནས་དེ་འདྲ་བྱས་པ་ཡིན་ན་དེའི་སྡུག་བསྔལ་དེ་ཚོ་ཚང་མ་དེ་བཟོད་ཐུབ་ཀྱི་འདུག་ཨ་མཆོག་ཡིན་ན་གཅིག་ཕུག་ནས་མ་འགྲིག་པ་དཔེ་ཨི་ཁུང་མང་པོ་དེ་འདྲ་ཕུག་ནས་ག་ཚོད་འདུག་བྱས་ཙང་དེ་ཚོ་དང་པོ་ཕུག་དུས་ཁོ་ཚོ་གི་ཨ་མཆོག་ལ་ཚོར་བ་ཁྱོན་ནས་མེད་འགྱོ་དེ་ནི་མ་འགྲོ་བ། ང་ཚོ་དང་གཅིག་པ་གཅིག་རྐྱང་རེད། ཁོ་ཁབ་ཀྱི་གཅིག་བཙུགས་ན་བས་དཔེ་ཧ་ཅང་ཚ་གི་འདུག་ཡིན་ན་དེ་ཚོ་ཚང་མ་དེ་ཕར་བློས་བཏང་ནས་དེ་ཚོ་བཟོད་ཐུབ་པ་བྱས་ནས་དེ་འདྲ་གི་དོན་དག་དེ་འདྲ་ཅིག་གི་ཆེད་དུ་ཡང་དེ་ནི་དཔེ་དཀའ་ཐུབ་མང་པོ་ཅིག་ལ་ཡང་བཟོད་བསྲན་བྱེད་ཀྱི་འདུག་ཨ། དེ་ཚོ་དངོས་གནས་དཔེ་དོན་དག་དངོས་གནས་བསམ་བློ་བཏང་པ་ཡིན་ན་ད་ཞེ་དྲག་ཞེ་དྲག་དོན་དག་ཧ་ལས་ལས་ཅི་ཡོད་མ་རེད་ཟེར་གོ་དེ། འདི་བསྲེག་དང་བཅད་སོགས་ཚོར་བ་དོན་མེད་བཟོད་བྱེད། དོན་དག་མེད་པ་དེ་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་སོ་སོ་གི་བཟོད་བསྲན་ཞེ་པོ་ཅིག་བྱེད་ཐུབ་ཀྱི་འདུག་ཨ་ཟེར། དེ་རེད། ད་དེ་ནང་བཞིན་ང་ཚོ་དཔེར་ན་ལུས་པོ་ལ་སྦྱོང་བརྡར་བྱེད་མཁན་ཅིག་ལུས་རྩལ་བསླབ་མཁན་ཅིག་བྱེད་དང་། ལྟ་དང་དེ་ནི་ཁོ་ཚོ་འདི་ཚིགས་ཚང་མ་བུད་ཡོང་འདུག་དེ་ནི་དང་། ད་ཚིགས་ཚང་མ་བུད་བཞག་ཡོད་རེད། ན་གི་ཡོད་རེད། དཔེ་ཁྱོན་ལ་དཔེ་ཁྱོན་དེ་བྱས་དང་ཡིན་ན་ཡང་ད་ང་ལུས་རྩལ་དཔེ་ལུས་པོ་དཔེ་མྱུར་པོ་བྱེད་ཡག་གི་ཆེད་དུ་ཡིན་བསམ་པ་འགྲོ་དེ་འདྲ་བྱས་དང་དེ་ཚོ་ཚང་མ་བློས་བཏང་ཡོང་གི་རེད། ཁ་ཤས་ཁ་ཤས་མ་འགྲིག་ནས་རྐང་པ་ལག་པ་དེ་ཚོ་ཚང་མ་དཔེ་གར་ཚ་ཐང་པོ་མེད་པ་བཟོ་བཞག་གི་འདུག་ད་དེ་ཡག་པོ་ཅིག་མ་བྱས་པ་ཡིན། བྱས་ཙང་ཚིགས་ཚང་མ་བུད་ནས་ཡང་དེ་འདྲ་བྱས། ཁོ་ག་རེ་ཟེར་ཚིགས་དེ་ཚོ་མ་བུད་ན་ཁོ་དེ་ཚོ་ཕར་བུད་ཡང་ཚུར་སྤྲད་ཕར་དེ་འདྲ་བྱས་མ་བྱས་ན་ལུས་པོ་མྱུར་པོ་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྤོ་ལོ་རྩེད་མཁན་དང་རེད་དེ་འདྲའི་འདྲ་བོ་ཡིན་པ་ཡིན། ཁ་ཚོ་ཞོགས་ཀས་སྔ་པོ་ནས་ལངས་ནས་ཁོ་ཚོ་དཀའ་སྡུག་ག་ཚོད་བསྟེན་དགོས་རེད། དེ་ཚོ་ཚང་མ་བློས་བཏང་ནས། ཚ་བ་ཚ་ན་རེད། ཆར་པ་བབས་ན་རེད། ག་རེ་གནམ་གཤིས་གྲང་མོ་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་ཚོ་ཚང་མ་དེ་གི་དཀའ་ངལ་དེ་ཚོ་ཚང་མ་བློས་བཏང་ནས་དེ་འདྲ་ཅིག་གི་མགོ་ལ་ཡང་འབད་རྩོལ་བྱེད་ཐུབ་ཡོད་རེད་བ། ད་ག་ནང་བཞིན་ང་ཚོ་ཚོང་པ་ཡིན་ན་གཅིག་པ་རེད། སོ་སོ་ལ་ཁེ་བཟང་ཅིག་ཡོང་ཐུབ་པའི་ཆེད་དུ་ཅིག་ཁ་ལག་དང་དེ་ཚོ་ལ་ཡིན་ན་གྱོང་བཏང་ནས་དཔེ་དཀའ་ངལ་ག་ཚོད་དཀའ་ལས་རྒྱབ་ཐུབ་ཀྱི་འདུག་ཨ་ཟེར། ད་དོན་དག་འོ་དེ་ནས་དཀའ་ལས་དེ་འདྲ་ཅིག་རྒྱབ་ཐུབ་ཀྱི་འདུག་ཨ་ཟེར། ང་ཚོ་དཀའ་ལས་རྒྱབ་ན་སོ་སོ་གི་ཅིག་དཀའ་ལས་རྒྱབ་ན་དེ་འདྲ་དེ་འདྲ་དཀའ་ལས་རྒྱབ་ཐུབ་ཀྱི་འདུག་ཨ་ཟེར། དེ་འདྲ་ཡིན་པ་ཡིན་ན་ཟེར་འདི། ཐར་པ་ཡི་དོན་དུ་བདག་གོ་ཅིའི་ཕྱིར་སྡར་ཟེར་དེ་རེད། དངོས་གནས་བྱས་ན་སྡུག་བསྔལ་ལས་ཡོངས་སུ་ཐར་བའི་ཐར་པ། སྡུག་བསྔལ་ལས་གཙང་མ་གཙང་རྐྱང་དང་སྡུག་བསྔལ་ཡོངས་སུ་རྫོགས་པ་གཙང་མ་གཙང་རྐྱང་ཐར་བའི་ཐར་པ་ཐོབ་པའི་ཆེད་དུ་དང་དངོས་གནས་བྱས་ན་དཀའ་ངལ་དང་སྡུག་བསྔལ་དེ་ཚོ་བཟོད་ཐུབ་པ་དགོས་ཀྱི་རེད། དེ་ཚོ་གི་དོན་དག་ལ་ང་ཚོ་སྡར་མ་བྱེད། ད་ལྟ་ད་ངས་ཡོང་ས་མ་རེད། ད་ལྟ་དཀའ་ལས་ཁག་པོ་རེད་ཟེར། འོ་དེ་འདྲ་གི་ཅིག་སྡར་མ་བྱེད་ཀྱི་ཡོད་མ་རེད། དེ་ཚོའི་དོན་ལ་དེ་ལས་ཀྱང་སེམས་ཤུགས་སྐྱེད་དགོས་ཀྱི་རེད། དོན་དག་ཆུང་ཙག་ཆུང་ཙག་དེ་འདྲའི་སྒང་ལ་སོ་སོ་བློས་བཏང་མང་པོ་བྱེད་ཀྱི་འདུག་ཨ། སྡུག་བསྔལ་མང་པོ་དང་ལེན་བྱེད་ཀྱི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་དེ་འདྲ་གི་དཔེ་བདེ་བ་རྒྱ་ཆེན་པོ་དང་དཔེ་སྤུས་དག་པོ་དེ་འདྲ་ཅིག་ཐོབ་པ་གི་ཆེད་དུ་དང་དེ་ལས་ཀྱང་ང་ཚོ་སྡུག་བསྔལ་དང་དཀའ་ངལ་ལ་ཏོག་ཙམ་བཟོད་བསྲན་བྱེད་དགོས་ཀྱི་ཡོད་རེད། ད་དེ་སོང་། ཡ་ད་དེ། ད་གསུམ་པ་གོམས་ན་བསྟེན་མི་དཀའ་བར་བསམ་པ་ལ། ད་ང་ཚོ་གོམས་སོང་ན། ག་རེ་ལ་གོམས་སོང་པ་ཡིན་ན་ཡང་ང་ཚོ་བྱ་བ་ཡག་པོ་དང་སྡུག་པོ་ཚང་མ་དེ་ཁོ་གོམས་གཤིས་ཀྱི་རྗེས་སུ་འགྲོ་བ་རེད། ད་ལྟའི་གནས་སྐབས་ལ་ང་ཚོ་ལུས་ངག་ཡིད་གསུམ་ཚང་མ་དེ་སྡིག་པ་མི་དགེ་བ་ལ་ངང་གིས་འཇུག་འགྲོ་ཡ་དེ་སྔ་མའི་གོམས་གཤིས་ཀྱི་ཐོག་ནས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ནང་གི་བསམ་བློ་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ཚང་མ་ང་ཚོའི་རྒྱུད་ལ་དེ་འདྲའི་ཤུགས་ཆེན་པོ་ཞིག་ངང་གིས་ངང་གིས་སྐྱེ་དགོས་ཡ། འབད་རྩོལ་ཁྱོན་ནས་མ་དགོས་པ་ཅན་ངང་གིས་ངང་གིས་སྐྱེ་དགོས་ཡ་ག་རེ་བྱས་ནས་རེད། དེ་ཚོ་གོམས་གཤིས་ཀྱི་ཐོག་ནས་ཡོང་གི་ཡོད་རེད། གོམས་སོང་ན་དཀའ་ངལ་མེད་པ་ངང་གིས་སྐྱེ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གྱི་སོ་སོ་གི་དགེ་བའི་ཕྱོགས་དང་བྱ་བ་བཟང་པོ་གི་ཕྱོགས་ལ་ཡིན་ན་གོམས་སོང་པ་ཡིན་ན། ད་ག་རང་ངང་གིས་ཡོང་བ་ཅིག་ཡོད་རེད། ད་དེ་སོང་། གཉིས། རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་འདུག་དང་པོ་རྒྱས་པར་བཤད་པ་དེ་ལ་བཞི་འདུག་གོམས་ན་བསྟེན་སླ་བར་འགྲུབ་པ། དེ་ཉིད་དཔེ་ཡིས་སྒྲུབ་པ། གང་ལ་བཟོད་པའི་ཡུལ་དང་གོམས་ན་བཟོད་པའི་སྟོབས་སྐྱེ་བའི་དཔེའོ། ཡང་དེ། ད་ས་བཅད་སོ་སོའི་སྐབས་ཐོག་ལ་བཞི་བ་བྱས། ད་དང་པོ་གོམས་ན་བསྟེན་སླ་བར་འགྲུབ་པ་ནི། ད་གོམས་སོང་ན་ལས་སླ་བོ་མ་ཆགས་པ་ཁྱོན་ནས་ཡོད་མ་རེད། ག་རེ་ལ་གོམས་སོང་པ་ཡིན་ན་ལས་སླ་བོ་ཆགས་ཀྱི་རེད། དོན་དག་དེ་རེད་ད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་བས་སྡུག་བསྔལ་ཆུང་དགོས་པས་གནོད་པ་ཆེན་པོ་བཟོད་པར་བྱོས། འོ་ད་དོན་དག་དེ་ཚིག་དེ་དེ་གསུང་དགོས། ང་ཚོ་ག་རེ་ལ་ཡིན་པ་ཡིན་ན་བློ་གོམས་པའི་རྗེས་སུ་འགྲོ། ང་ཚོ་བསམ་བློ་ཡིན་ན་རེད། ཐ་ན་ལག་པ་ལ་ཡིན་ན་གོམས་གཤིས་སྤྲད་ཡ་འདུག་ཨ། དཔེར་ན་ང་ཚོ་དང་པོ་ཀ་ཁ་ག་ང་བྲིས་པའི་སྐབས་ལ་ཁྱོན་ནས་བྲིས་ཤེས་ཀྱི་མ་རེད་དེ། ཀྱོག་ཀྱོག་དེ་འདྲས་དང་ཁྱད་མཚར་མ་དེ་འདྲས་བྲིས་ཡོང་གི་རེད་བ། ད་ཁོ་བྲིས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 ་དེ་ཡོང་གི་རེད། བར་ཚེ་ཀ་གཅིག་གི་གཟུགས་བརྙན་འདྲ་བོ་དེ་བར་ཚེ་བྲིས་བྲིས་ཡོང་དུས་ག་ལ་བར་ཚེ་མགྱོགས་པོ་ཡག་པོ་དེ་ནི་ཚང་མ་དེ་འདི་ལ། ཐ་ན་ཤ་རུས་འདུ་བྱེད་ཀྱི་ཕུང་པོ་གཟུགས་རགས་པ་འདི་ལ་གོམས་གཤིས་བསྟེན་ཡ་གོམས་འདྲིས་བསྟེན་ཡ་འདུག་གཟུགས་ཅན་འདི་འདྲ་ཅིག་ལ་གོམས་གཤིས་བསྟེན་ཡ། ཐོགས་མེད་གཟུགས་མེད་དེ་འདྲ་གི་ནང་གི་བསམ་བློ་ལ་དེ་ལས་ཀྱང་གོམས་གཤིས་བསྟེན་ཡ་ཡོད་རེད། ང་ཚོ་གི་གཟུགས་པོ་ལ་ཡང་གོམས་གཤིས་བསྟེན་ཡ་ཡོད་རེད། དཔེར་ན་མཆོང་རྒྱག་རྒྱབ་ཡ་འདྲ་བོ་དང་རྒྱུག་རྩལ་སློང་ཡ་འདྲ་བོ་དང་ད་ལུས་རྩལ་རྩེ་ཡ་འདྲ་བོ་དང་ཚང་མ་གོམས་གཤིས་ཐོག་ནས་དེ་འདྲ་གི་ལུས་པོ་མྱུར་པོ་ཆགས་འགྲོ་གི་ཡོད་རེད། དེ་གོམས་གཤིས་ཐོག་ནས་ཡོང་གི་ཡོད་རེད་བ། བྱས་ཙང་ཕྱི་ལོགས་ཀྱི་དེ་ནི་སོ་སོ་གི་ལུས་པོ་ལ་དེ་ནི་གི་གོམས་གཤིས་ཅིག་བསྟེན་ཡོད་པ་དེ་ཚད་ཅན་གྱི་རང་བཞིན་ཅིག་རེད། ཁོ་ཚད་ལས་འདས་པ་ཁོ་ལ་གོམས་སོང་པ་ཡིན་ན་ཁོ་ཚད་ལས་འདས་པ། དཔེར་ན་ང་ཚོ་མཆོང་རྒྱག་རྒྱབ་མཁན་དེ་ཚོ་ཡིན་ན་དཔེ་མཆོང་རྒྱག་རྒྱབ་རྒྱབ་རྒྱབ་དེ་བར་གྱི་ཁོ་ཚད་ཅིག་གི་མགོ་དུ་བསྡད་ཀྱི་རེད་མ་གཏོགས་པར་རིས་ཅིག་ཅིག་མཆོང་སོང་དུས་ག་ལ་དཔེ་ཁྱོན་ནས་རྒྱ་གར་ནས་བོད་ལུང་པ་ལ་མཆོང་ཐུབ་མཁན་སུ་གང་ཡོད་མ་རེད་དེ་ནི། རེད་བ་ཡ། དཔེ་མཆོང་རྒྱག་ཕ་གཅིག་གི་གོམས་ཆེ་ནས་དཔེ་དེ་ཀ་པ་གོམས་འོང་དུས་ག་ལ་དཔེ་ཁྱོན་ནས་དཔེ་རྒྱལ་ཁབ་ནས་རྒྱལ་ཁབ་ཕར་ཚུར་མཆོང་ཐུབ་མཁན་སུ་གང་ད་ལྟ་དེང་སང་ཉིན་འཛམ་བུ་གླིང་གི་ནང་མི་ནང་ལ་མི་འདུག་ཡ། བྱས་ཙང་དེ་ག་རེ་རེད་ཟེར་ན་ང་ཚོ་ལུས་པོ་འདི་གོམས་ཡ་ཡོད་རེད། ལུས་པོ་འདི་ལ་གོམས་འདྲིས་བསྟེན་ཡ་ཡོད་རེད། ད་ཡིན་ན་དེ་ཚད་ཅན་གྱི་རང་བཞིན་ཅིག་རེད། ཧ་ཅང་གི་དཔེ་ཁྱོན་ནས་དཔེ་ཅིག་ཞེ་པོ་ཅིག་ཚད་ལས་བརྒལ་བ་ཅིག་གོམས་ཡ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྐད་དཔེ་ཞེ་པོ་ཅིག་སོ་སོ་སྦྱངས་ནས་དེ་འདྲ་བྱས་པ་ཡིན་ན་སོ་སོ་སྐད་ལ་སྦྱང་ཡ་ཡོད་རེད། དཔེར་ན་གཞས་བཏང་མཁན་འདྲ་བོ་ཡིན་པ་ཡིན་ན་སོ་སོ་སྐད་དེ་འདྲ་དཔེ་གཞས་བཏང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 ་བསྡད་པ་ན་པ་སེ་སྐད་སྙན་པོ་དང་དེ་འདྲ་ཆགས་ཡོད་རེད། ཁོ་སྒྲ་ལ་ཡ། འོ་དེ་ནི་ཁོ་སྐད་སྙན་པོ་ཆགས་ཡོད། ད་དེ་སྐད་སྒྲ་ཁོ་རང་ལ་མི་ཤེས། ཁོ་སོ་སོ་གི་འདི་མགྲིན་པ་དང་ད་ལྕེ་དང་དེ་ནི་རྐན་དང་སོ་དང་དེ་ཚོ་ཁོ་ཅིག་དེ་འདྲ་གི་སྐད་བཏང་བཏང་དུ་བར་འོ་དེ་ཡོང་དུས་ག་ལ་ཁོ་སྙན་རེ་སྙན་རེ་ཆགས་ཡོད། ཡིན་ན་ཡང་ཧ་ཅང་གི་ཚད་ལས་བརྒལ་ནས་དཔེ་ཁྱོན་དེ་འདྲ་བྱས་ཡོད་རེད་ཟེར་ཡོད་མ་རེད། ག་རེ་ཟེར་ཡང་ཁོ་ཡང་ཚད་ཅན་གྱི་རང་བཞིན་རེད། ཧ་གོ་སོང་། ད་དེ་ལས་ལྡོག་སྟེ་ནང་གི་བསམ་བློ་གི་དེ་ནི་གོམས་གཤིས་ཟེར་ཡ་དེ་ད་དེ་གི་ཚད་ཅན་གྱི་རང་བཞིན་ལས་འདས་པ་རེད། ནང་གི་བསམ་བློ་དེ་གོམས་གཤིས་དཔེར་ན་སྡུག་པ་ཕྱོགས་ལ་གོམས་ན་ཡང་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད། ཡག་པ་ཕྱོགས་ལ་གོམས་ན་ཡང་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད། དེ་ཚད་ཅན་གྱི་རང་བཞིན་ལས་འདས་པ་རེད། མཆོང་དང་འཆི་ཡིས་སྒྲོལ་བྱེད་ནོ། རྣམ་འགྲེལ་དེ་ཚོའི་ནང་ལ་དེ་འདྲ་མཆོང་མཆོང་རྒྱབ་ཡ། ཨ་ནི་འཆི་ཡིས་སྒྲོལ་ཟེར་དུས་ང་ཚོ་ཆུ་བསྐོལ་ནས་དེ་འདྲ་བྱས་པ་ཡིན་ན་དཔེ་ཆུ་དེ་དཔེ་བསྐོལ་ནས་ཚ་པོ་ཧ་ཅང་གི་ཚ་པོ་ཆགས་ནས་དཔེ་ཚད་ལས་བརྒལ་བའི་ཚ་པོ་ཆགས་ཡ་མི་འདུག་ཁོ་ག་ཚོད་ཚ་པོ་ཆགས་འདུག་ག་ལ་ཁོ་རང་ཁོ་ཆུ་སྟེང་ཆུ་ཁོ་རང་མར་སྐམ་འགྲོ་གི་འདུག་མ་གཏོགས་ཁོ་ཆུ་དེ་དཔེ་དེ་ཧ་དཔེ་མང་པོ་བསྐོལ་བསྡད་ན་དཔེ་ག་ཚོད་བསྐོལ་བ་ཡིན་ན་དཔེ་ཆུ་ཚ་པོ་ཞིག་ཆེར་ཆེར་འགྲོ་ནས་མེ་གི་ངོ་བོ་འགྲོ་ཡ་སྐད་ཅིག་ཡོད་མ། ཁོ་ཉུང་རུ་ཉུང་རུ་འགྲོ་ནས་ཕལ་ཆེར་ཆུ་དེ་རྫོགས་འགྲོ་གི་འདུག་བྱས་ཙང་དེ་འདྲའི་འཆི་ཡིས་སྒྲོལ་ཟེར་ཡ་འགྲོ་གི་འདུག་མཆོང་རྒྱབ་ཡ་ལ་སོགས་པ་དེ་ཚོ་ཁོ་ཚད་ཅན་གྱི་རང་བཞིན་རེད། ཁོ་དཔེ་མཐའ་མེད་དུ་འཕེལ་ཡ་ཡོད་མ་རེད། འོ་ང་ཚོ་བསམ་བློ་གི་ནུས་ཤུགས་ཟེར་ཡ་འགྲོ་གི་འདུག་ཁོ་བསམ་བློ་གི་གོམས་ཕྱོགས་དེ་ཚད་ཅན་གྱི་རང་བཞིན་ལས་འདས་པ་རེད། དེ་ཡིན་སོང་ཙང་བྱས་ཙང་ང་ཚོ་ཅིག་སོ་སོ་ཅིག་བདེ་བ་ཡིན་ན་ཡང་བདེ་བ་གི་ཚད་རིམ་པ་མང་པོ་ཡོད་པའི་ནང་སོ་སོ་གི་བསམ་བློ་གོམས་གཤིས་དེ་དེ་འདྲ་ཅིག་ནས་ཡར་བཏང་པ་ཡིན་ན་བྱས་ཙང་བདེ་བ་ཆེ་རུ་ཆེ་རུ་ཆེ་རུ་ཚད་མེད་པའི་བདེ་བ་དེ་འདྲ་ཐོབ་ཡ་ཡོད་རེད། ད་སྡུག་བསྔལ་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་། འོ་ད་དེ་ཡིན་དུས་གང་ལ་ཡོད་ང་ཚོ་གི་ནང་གི་བསམ་བློ་དེ་ཁོ་གོམས་གཤིས་ཀྱི་དབང་གིས་འགྲོ་གི་ཡོད་སོང་ཙང་བྱས་ཙང་ག་རེ་ལས་ཀ་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་གོམས་སོང་པ་ཡིན་ན་ལས་སླ་བོ་ཆགས་ཀྱི་རེད། ལས་སླ་བོ་མ་ཆགས་པའི་བྱ་བ་གང་ཡང་ཡོད་མ་རེད། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་བས་རྒྱུ་མཚན་དེའི་ཕྱིར་ན། སྡུག་བསྔལ་ཆུང་གོམས་པས། སོ་སོའི་སྡུག་བསྔལ་དང་དཀའ་ངལ་ཆུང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 ་དེ་ཚོ་ལ་ངེས་པར་དུ་བཟོད་པ་སྒོམ་ཤོག་ད། ཁྱེད་རང་མི་བཟོད་པ་མ་བྱེད། ཁྱེད་རང་བཟོད་པ་དེ་ཚེ་དེ་ཚེ་སྒོམ་ཤོག་སྒོམ་ཤོག་ད། གནོད་པ་ཆེན་པོ་བཟོད་པར་བྱོས། ནམ་ཞིག་གི་ཚེ་ན་སོ་སོ་ལ་སྡུག་བསྔལ་དང་གནོད་པ་ཆེན་པོ་དང་དཀའ་ངལ་ཞིག་ཆེན་པོ་ཡོང་པ་ཡིན་ན་བཟོད་ཐུབ་པ་ཅིག་ཡོང་གི་རེད། ད་དེ་ང་ཚོ་ལ་བསླབ་བྱ་དཔེ་ཆེན་པོ་ཞིག་རེད་འདུག་ང་ཚོ་དཀའ་ངལ་རྙོག་དྲ་ཚང་མ་ཕ་དངོས་གནས་དྲང་ནས་དཔེ་ཅིག་རི་བོ་འཛིང་དེ་ཉིད་ཅིག་གི་ནང་ལོགས་ལ་བསྡད་བསྡད་ཡོད་རེད། ང་རང་ཚོ་ཅིག་སྣང་བ་འགྲོ་ས་བཏགས་ནས་ཅིག་ཞེ་པོ་ཅིག་ལ་བསྡད་ཡོད་བསམ་པ་འགྲོ་དྲན་དགོས་རེད། ཡིན་ཡང་ད་དཔེ་ཁྱོན་ནས་རྙོག་དྲ་དཔེ་རྙོག་དྲ་གི་གོང་བུ་ཅིག་གི་ནང་ལ་བསྡད་བསྡད་ཡོད་རེད། འོ་དེ་ནི་གང་ལ་འདིའི་ཚིག་དེ་ཚོ་འོ་དེ་འདྲ་བྱུང་ན་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡོད་མ། དེ་བས་སྡུག་བསྔལ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས་ཟེར། དེའི་ཚིག་དེ་ཚོ་སོ་སོ་གི་སྐྱོར་དེའི་དོན་དག་ལ་བསམ་བློ་བཏང་དེ་འདྲ་བྱས་པ་ཡིན་ན་ཡང་སོ་སོ་ལ་བློ་སྟོབས་སྐྱེ་ཡ་དང་འོ་དེ་འདྲ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་བ། དཔེར་ན་ཡང་ང་ཚོ་མཐོང་ཆོས་ཁོ་རང་ལ་ཡང་ག་རེ་འདུག་མི་ཚང་ཕྱུག་པོ་གི་བུ་གུ་དེ་དང་། མི་ཚང་དཔེ་དཀྱུས་མ་གི་བུ་གུ་ཞིག་དང་ཨ་ནི་དཔེ་དེ་ག་དཔེ་མི་ཚང་དཔེ་ཁྱོན་ནས་དབུལ་པོ་དེ་འདྲ་གི་བུ་གུ་དེ་འདྲ་གི་གསུམ་དེ་ལ་ཁོ་སྡུག་བསྔལ་དང་དཀའ་ངལ་དེ་འདྲ་ཡོང་པའི་སྐབས་ལ་བཟོད་བསྲན་ཐུབ་མི་ཐུབ་ལ་ཁྱད་པར་ཅིག་འདུག་དེ་ང་ཚོ་མཐོང་ཆོས་ལ་འདུག་ག་རེ་ཟེར་མི་ཚང་ཕྱུག་པོ་དེ་གི་བུ་གུ་དེ་ཁོ་ཆུང་ཆུང་སྒང་ནས་ཁོ་ཅིག་ཟ་ཡ་རེད་གོན་ཡ་རེད་བསྡད་ས་རེད་ག་རེ་གི་ཆོག་གི་ཡིན་ན་ཁོ་ཡག་པོ་དང་དེ་འདྲ་གི་ཅིག་བཟང་པོ་རྐྱང་རྐྱང་གི་ནང་ནས་ཡར་འཚར་ལོངས་བྱུང་ཡོང་སོང་ཙང་ཁོ་སྡུག་བསྔལ་དང་དཀའ་ངལ་དང་དེ་འདྲ་ཏོག་ཙམ་བྱུང་པ་ཡིན་ན་མ་བཟོད་པ་སླེབས་གི་འདུག་ད་མི་ཚང་བར་རིགས་དེ་ཡང་དང་ཁོ་ལས་ཏོག་ཙམ་བཟོད་བསྲན་ཡོད་པ་ཅིག་ཡིན་ན་ཡང་ཧ་ལས་ལས་བཟོད་བསྲན་མེད་པ་ཅིག་ད་མི་ཚང་དབུལ་པོ་ཅིག་ནས་ནི་ཡར་འཚར་ལོངས་བྱུང་དེ་ཉིད་ཅིག་ཁོ་ལ་སྡུག་དཀའ་ལས་ག་འདྲ་ཅིག་བྱུང་བ་སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ཡང་ཁོ་ག་རེ་ཡིན་ན་ཅིག་ཁོ་ཏག་ཏག་འགྲོ་བསྡད་ཐུབ་མཁན་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་ང་ཚོ་མཐོང་ཆོས་ལ་ཡོང་གི་རེད། དཔེར་ན་ང་རང་འགྲོ་ལ་དཔེ་བཞག་པ་ཡིན་ན་ང་སྤུས་དག་པོ་ད་ཡིན་ཟེར་གི་མེད། ཡིན་ན་ཡང་ཁོ་ང་འཚར་ལོངས་བྱུང་ས་དང་དཔེ་ཁྱོན་ནས་མི་ཚང་སྐྱོ་པོ་སྐྱོ་པོ་ཅིག་གི་ནང་ནས་ཨ་མ་གཅིག་གིས་ང་ཚོ་བུ་གུ་ལྔ་ཐམ་པ་གསོ་རུ་བ་ཡོད། འོ་དེ་འདྲ་བྱས་ཏེ་ཧ་ཅང་གི་དཔེ་ཁྱོན་ནས་མི་ཚང་དབུལ་པོ་དེ་འདྲ་ཞིག་གི་ནང་ནས་ཡར་འཚར་ལོངས་བྱུང་ཡོང་སོང་ཙང་། ད་འདི་ནས་ཁོ་ལ་ང་ལ་བསྡད་ས་ཡིན་ན་རེད་ཁ་ལག་ཡིན་ན་རེད་ཅིག་ག་རེ་གི་ཆོག་གི་ག་རེ་བྱས་ན་འགྲིག་གི་ཡོད་རེད་ད། ཁོ་ཅིག་བྱུང་སོང་ན་འགྲིག་གི་ཡོད་རེད། ཁོ་བསྡད་ས་ཡིན་ན་ཅིག་ཧ་ལས་ལས་ཅིག་སྤུས་དག་པོ་མེད་པ་ཡིན་ན་ཡང་ཁོ་སེམས་ལ་དེ་ཙམ་གི་ཅིག་སྡུག་བསྔལ་ཡོང་གི་མ་རེད། ཁོ་བསྡད་ས་ཡག་པོ་བྱུང་ན་ཅིག་སྡུག་པོ་བྱུང་ན་ག་རེ་བྱུང་ན་ཟ་མ་ཡིན་ན་ཟ་མ་ཞིམ་པོ་རག་ན་ཡང་འགྲིག་སྡུག་པོ་རག་ན་ཡང་འགྲིག་ག་རེ་ཡིན་ན་ཁོ་ཅིག་ཁོ་དུས་ཚོད་ཏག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 ་ཐད་ལ་རག་དགོས་ཡོད་རེད། ད་ངས་ཡང་དེ་གནས་སྟངས་དེ་ཁྱད་མཚར་ད་ཕྱོགས་གཅིག་ནས་ཅི་ནས་ཡོད་རེད། དེ་ཡ་ཡིན་ཟེར་དགོང་དག་དེ་ཚོ་ཁ་ལག་མ་ཟ་དེ་དཔེ་གཟུགས་པོ་འདར་ཡོང་གི་འདུག་མ་གཏོགས་ཁོ་དུས་ཐོག་ཞོགས་ཀས་དེ་རག་དགོས་འདུག་ཉིན་གུང་དེ་རག་དགོས་འདུག་དགོང་དག་དེ་ཡ་ཅིག་ཟ་དགོས་འདུག་མ་གཏོགས་མ་ཟ་ན་ཁོ་གཟུགས་པོ་གི་གར་ཟ་ཁོ་གནས་སྟངས་ཀྱི་ཐོག་ནས་ལྕོགས་གི་མི་འདུག་མ་གཏོགས་ཁོ་ཅིག་ཟ་ཡ་ཅིག་ཡོད་ན་ག་རེ་ཡིན་ན་འགྲིག་གི་ཡོད་རེད། རྩམ་པ་རྐྱང་རྐྱང་ཟ་ནས་བསྡད་བསྡད་ན་ང་ད་ལྟ་བསྡད་ཐུབ་ཡོད་རེད་ད། ཞོགས་ཀས་དང་ཉིན་གུང་དང་དགོང་དག་ཚང་མ་རྩམ་པ་ཟ་བ་ཡིན་ན་གཞན་དག་ཅིག་ཟ་དགོས་འདུག་ད་ང་དེ་ཟ་སྙིང་བྲོ་ས་མ་རེད་ས་མ་རེད། དེ་ཚོར་བ་དེ་ང་ལ་ཤུགས་ཆེན་པོ་ཡོང་གི་ཡོད་མ་རེད་དེ། དེ་མ་ཡོང་བ་དེ་ང་མི་རང་བཞིན་གྱི་སྤུས་དག་པོ་ཡིན་ཟེར་གི་ཡོད་མ་རེད་དེ། ཡིན་ན་ང་འཚར་ལོངས་བྱུང་སྟངས་ཀྱི་ཐོག་ནས་འོ་དེ་འདྲ་ཅིག་ཁོ་ཡོང་གི་ཡོད་རེད་དེ། བྱས་ཙང་འོ་ད་དེ་འདྲ་ལ་སོགས་པ་ད་དེ་ཡོང་གི་ཡོད་རེད་ཡ། ད་དེ་ཅིག་འཕྲོས་དོན་འགྲོ་ཅིག་འདི་འདྲ་ཅིག་བར་འགྲོ་སོང་ཡ། ད་དེ་ཚོ་གལ་ཆེན་པོ་རེད། བྱས་ཙང་ཡ་ད་དེ་ཉིད་དཔེ་ཡིས་སྒྲུབ་པ། འོ་རེད། ད་དེ་འགྲེལ་བ་དེ་དེ་ཟེར་ལོ་ན། བཟོད་པ་གོམས་ན་སྡུག་བསྔལ་ཡང་བཟོད་པར་འགྱུར་ཏེ། སོ་སོ་བཟོད་པ་སྒོམ། བཟོད་པ་ཆུང་ས་ནས་བཟོད་པ་སྒོམ་བསྡད་པ་ཡིན་ན། ཆུང་ས་ནས་བཟོད་པ་སྒོམ་བསྡད་པ་ཡིན་ཟེར། དཔེར་ན་ད་ང་ཚོ་ག་རེ་བྱས་ནས་བཟོད་པའི་ཉམས་ལེན་ག་རེ་བྱེད་དགོས། ད་དཔེར་ན་སོ་སོ་གི་དཔེ་སོ་སོ་གི་སེམས་ལ་རྩ་བ་ཆེ་ཤོས་ད་ང་ཚོ་ཕ་མ་ཡིན་དགོས་ཀྱི་རེད་བ་ཡ། ད་དེ། སོ་སོ་གི་ཕ་མ་གིས་སོ་སོ་ལ་ཅིག་ཚིག་སྡུག་ཅག་དེ་འདྲས་ལབ་པ་ཡིན་ན། དེ་ཚོ་ལ་ངེས་པར་དུ་དང་པོ་བཟོད་པ་སྒོམ་ཐུབ་པ་བྱེད། བཟོད་པ་གཅིག་སྒོམ་གཉིས་སྒོམ་དེ་འདྲས་དེ་འདྲས་དེ་འདྲས་བྱས་པ་ཡིན་ན། བར་དུ་སོ་སོ་གི་ཕ་མའི་སྒང་ལ་ཡང་བཟོད་པ་ཡག་པོ་ཅིག་ཆགས་སོང་པ་ཡིན། དེ་ནས་སོ་སོ་གི་གྲོགས་པོ་གྲོགས་མོ། དེ་ནས་ཕ་དེ་འདྲས་དེ་འདྲས་བྱེད་རེད་བ་ཡ། མི་ལ་ཡིན་ན་དེ་འདྲས་བྱེད། ད་ག་ནང་བཞིན་གྱི་སྡུག་བསྔལ་འདྲ་བོ་ཡིན་ན་དཀའ་ངལ་ཆུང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 ་ལ་དེ་འདྲས་བཟོད་བསྲན་བྱེད་ཀྱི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 ་ཡིན་ནོ། ན་ཚ་ཡིན་ན་ན་ཚ་ཆུང་ཙག་སོ་སོ་ལ་བཟོད་པ་སྒོམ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 ་དེ་འདྲས་བྱས་པ་ཡིན། ཨ་ནི་བར་དུ་ཤུགས་ཆེ་རུ་ཆེ་རུ་འོ་དེ་ནས་བཏང་ཐུབ་ཀྱི་རེད། བཟོད་པ་གོམས་ན་སྡུག་བསྔལ་ཡང་བཟོད་པར་འགྱུར་ཏེ། སེམས་ཀྱི་འཛིན་སྟངས་ཐམས་ཅད་གོམས་པའི་རྩ་བ་ཅན་ཡིན་པས། བྱས་ཙང་ང་ཚོ་སེམས་ཀྱི་བསམ་ཕྱོགས་དེ་ཚོ་ཚང་མ་དེ་གོམས་གཤིས་དབང་གིས་ཡོང་གི་ཡོད་རེད། རྩ་བ་ཅན་ཡིན་པས་གོམས་ན་སླ་བར་མི་འགྱུར་བའི་སེམས་ཀྱི་ཆོས་ཀྱི་དངོས་པོ་དེ་གང་ན་ཡང་ཡོད་པ་མ་ཡིན་ནོ། ད་འདི་སེམས་རང་ལ་སྦྱར་འདུག་རྒྱུ་མཚན་དེ་བས་ན། ཚ་གྲང་དང་གཞན་གྱི་ཚིག་རྩུབ། འོ་དེ་རེད། ང་ཚོ་ཚ་བའི་སྡུག་བསྔལ། གྲང་བའི་སྡུག་བསྔལ། གཞན་གྱི་ཚིག་རྩུབ་སྨྲ་བའི་སོ་སོ་ལ་འོ་དེ་ནི་སྡུག་བསྔལ་ལ་སོགས་པ། འོ་དེ་ནི་གནོད་པ་ཆུང་ངུ་དང་དུ་བླངས་ནས་བཟོད་པ་བསྒོམས་པས་དམྱལ་བའི་མེ་ལ་སོགས་པའི་གནོད་པ་ཆེན་པོའང་བཟོད་པར་འགྱུར་བར་ཤེས་པར་གྱིས་ཤིག་འོ་ད་དེ་འདྲའི་དེ་ཚོ་ཡང་ནམ་ཞིག་གི་ཚེ་ན་སོ་སོ་ལ་སྡུག་བསྔལ་དང་དཀའ་ངལ་ཆེ་ཆེན་པོ་ཡོང་པ་ཡིན་ན་ཡང་བཟོད་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་དངོས་གནས་དྲང་ནས་ང་ཚོ་མཐོང་ཆོས་ཁོ་རང་ལ་འོ་དེ་འདྲའི། ད་དངོས་གནས་པའི་ང་བོད་ཀྱི་གདན་ས་ལ་བསྡད་པའི་སྐབས་ལ་ད་དངོས་གནས་དྲང་ནས་དགུང་ལོ་ད་ང་ཚོ་གི་དེ་ནས་གྲྭ་པ་རྒན་པ་དེ་ནས་མང་པོ། ཨ་ནི་ད་ང་ཚོ་གི་དེ་ནས་དངོས་སུ་ཅིག་ཁོ་ཚོ་ལ་ཅིག་ནད་གཡོག་བྱས། ན་བའི་སྐབས་ལ་ནད་གཡོག་མང་པོ་ཡིན་འགྲོ། ཨ་ནི་ཅིག་ཨ་ནི་མ་གྲོངས་པའི་སྔོན་དེ་ནས་གྲོངས་ཁ་ལ་མོ། འོ་དེ་ནས་གྲོངས་གྲོངས་བྱས་པའི་སྐབས་ལ་དེ་ཚོ་ཚང་མ་མང་པོ་ཅིག་རིམ་པས་བྱས་ནས་ང་ཚོ་དཔེ་དངོས་སུ་དཔེ་སོ་སོ་ལག་ལེན་དང་ཅིག་མཐོང་ཆོས་ལ་མང་པོ་ཅིག་མཐོང་ཚར། ད་དེ་ཚོ་ལ་ག་རེ་འདུག་ཟེར་དུས་སྒང་ལ་དེ་འདྲའི་དཔེ་ན་ཚ་ཞིག་ཆེན་པོ་དང་དེ་ནས་ག་རེ་ཡོད་པ་ཡིན་ན་ནང་གི་བསམ་བློ་ལ་འགྱུར་བ་འགྲོ་གི་མི་འདུག་ག་དེ་ཡིན་ན་སོ་སོ་དཔེར་ན་སོ་སོ་གྲོངས་ཁ་ལ་མོ་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོའི་འཁྲིས་ལ་ཡ་ང་ཚོ་དེ་ནས་བཞག་ནས་ཁྱེད་རང་བླ་མ་མཆོད་པ་མགོ་ནས་མར་ག་ལེ་ལེ་འདོན་རོགས་བྱེད་ཨ་ཟེར། སོ་སོ་ལ་ན་ཟུག་ཤུགས་ཆེན་པོ་དེ་འདྲ་གཟུགས་པོ་ལ་ན་ཟུག་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་བླ་མ་མཆོད་པ་འགྲོ་བ་དང་ད་སོ་སོ་ཁ་འདོན་ག་རེ་ཡིན་པ་དེ་ཚོ་དེ་འདྲ་བྱས་ནས་མར་ལྷོད་ལྷོད་བྱས་ནས་ཅིག་སྐྱོར་ཟེར། ཁོ་རང་གིས་སྐྱོར་ཐུབ་ཡོད་མ་རེད། ཡིན་ན་ང་ཚོ་སྐྱོར་ནས་ཁོང་གིས་དེ་གསན་ན་གསན་ནས་ཁོ་རང་གིས་དེ་སྒང་ལ་མར་དེ་འདྲ་བྱས་ནས་ཐུགས་བསམ་བཞེས་ནས་དེ་འདྲ་བྱེད་ཐུབ། གྲོངས་ཁ་ལ་མོ་འགྲོ་བ་དེ་འདྲ་ལ་ཡང་དེ་འདྲ་མང་པོ་ཡོད་རེད། བྱས་ཙང་ཁོ་ཕར་ཕྱོགས་གཟུགས་པོ་གི་དཔེ་ན་ཚ་དེ་ཡོང་གི་ཡོད་རེད། ད་ཁོ་ནང་གི་བློ་སྟོབས་དེ་གི་ཐོག་ནས་ཁོ་གོམས་གཤིས་དང་དེ་འདྲ་ཡོད་སོང་ཙང་ཁོ་ཏག་ཏག་ཅིག་ཕར་ཕྱོགས་ཐ་ན་དེ་འདྲའི་སྲིད་ཕྱོགས་ལ་ཡང་ཁོ་གྲོངས་ཁ་ལ་མོ་ཡིན་ན་ཡང་སོ་སོ་ཁ་འདོན་དང་དེ་ཚོ་ད་ལྟ་ཡང་དཔེ་སོ་སོ་གིས་སྐྱོར་མ་ཐུབ་པ་ཡིན་ན་མི་གཞན་དག་ལ་སྐྱོར་ཅིག་སོ་སོ་དེའི་དོན་དག་བསམ་བློ་ཐུགས་བསམ་ཞིག་དེ་འདྲ་བྱེད་ཐུབ་མཁན་མང་པོ་འདུག་དེ་ཚོ་ཚང་མ་དེ་ག་རེ་ད་ག་ཚེ་སྐྱོང་སྐྱོང་མ་རེད་པ། སྔོན་ནས་གོམས་གཤིས་མང་པོ་གོམས་འདྲིས་མང་པོ་མང་པོ་མང་པོ་བསྟེན་འོང་དུས་གང་བྱས་ཙང་འདི་སྐབས་ལ་དེ་འདྲའི་ཐུག་པའི་སྐབས་ལ་གྲོངས་ཁ་ལ་མོ་དེ་འདྲའི་སླེབས་པའི་སྐབས་ལ་ཡིན་ན་སོ་སོ་བློ་རྩེ་འགྱུར་བ་མེད་པ་ཁོ་བརྟན་པོ་བྱས། ཨ་ནི་གྲོངས་ཁ་ལ་མོ་ཡིན་ན་ཡང་དཔེ་ཁྱོན་ནས་དངོས་གནས་དྲང་ནས་དཔེ་ཅིག་ཁར་ལ་ང་ཚོ་ཡིན་ན་གཉིད་ཁུག་པ་ནང་བཞིན་དཔེ་ཅིག་ཕར་ལྟ་བ་ཡིན་ན་ཡང་ཅིག་སེམས་ལ་ཡང་དངངས་སྐྲག་དེ་དེ་འདྲའི་ཁྱོན་ནས་མེད་པའི་ཐོག་ནས་ཕེབས་འགྲོ་ཡ། དེ་འདྲའི་མང་པོ། དེ་ཚོ་ཚང་མ་ཡང་གོམས་གཤིས་ད་ལྟ་འདི་ནང་དུ་སེམས་ཀྱི་འཁྱེར་སོ་ཟེར་ཡ་དེ་གོམས་གཤིས་ལ་བརྟེན་ནས་ཡོང་དགོས་རེད། འོ་དེ་ཡིན་དུས་གང་ད་དེ་ཚོ་ཚང་མ་ང་ཚོ་ལ་ཡོང་ངེས་ཅན་རེད། མ་ཡོང་བའི་སྔོན་ལ་ཡང་སོ་སོ་གྲ་སྒྲིག་བྱེད་དགོས་ད། ཡ། ད་ཡབ་སྲས་མཇལ་བའི་མདོ་གི་ནང་ལ་བཅོམ་ལྡན་འདས་ཆོས་ཐམས་ཅད་ལ་བདེ་བར་འགྲོ་བ་ཞེས་བྱ་བའི་ཏིང་ངེ་འཛིན་མཆིས་ཏེ། ད་དེ་འགྲིག་འོ་དེ། ད་གི་གང་དང་གཅིག་པ་འགྲོ་གི་རེད་དེ། དེ་ནས་དེ་ཉིད་དཔེ་ཡིས་སྒྲུབ་པ་ཟེར། ད་དཔེ་གཅིག་བཞག་གི་ཡིན། དཔེ་གི་སྒོ་ནས་ཅིག་བཤད་ཀྱི། གནོད་པ་ཆུང་ངུ་གོམས་པས་བཟོད་པར་ནུས་པ་མེད་དོ་ཞེ་ན། ད་དོགས་པ་དེ་ག་རེ་རེད་ཟེར་དུས་གང་ལ་ད། གནོད་པ་ཆུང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 ་དེ་ཚོ་དེ་ནས་གོམས་སོང་པ་ཡིན་ན་སོ་སོ་གི་དེ་ནས་གནོད་པ་ཆེན་པོ་བཟོད་ཐུབ་པ་གི་དེ་འདྲའི་ཁྱོན་ནས་ཡོད་མ་རེད། དེ་འདྲའི་གི་དོགས་པ་ཟ་བ་ཡིན་ན་དེ་ཡོད་རེད། དཔེ་དེ་ག་རེ་རེད་ཟེར་ན་འདི། སྦྲུལ་དང་ཞབས་འབྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ་ལ་སོགས་བྱེད་པ་ཡི། དོན་མེད་སྡུག་བསྔལ་ཅིས་མ་མཐོང་། ད་ག་རང་རེད། དཔེར་ན་ང་ཚོ་སོ་སོ་སྦྲུལ་ལ་ཞེད་སྣང་ཞེ་པོ་སྐྱེས་བསྡད་མཁན་ཅིག་ཡིན་པ་ཡིན་ན། ད་དེ་དཔེ་དེ་ནས་ཅིག་སོ་སོ་ལུང་པ་དེ་སྦྲུལ་མང་པོ་ཡོད་ས་དེ་ནས་ལུང་པ་ཅིག་གི་ནང་ལ་བསྡད་དགོས་ཀྱི་ཡོད་པ་ཡིན་ན། ད་སོ་སོ་དེ་གི་སྦྲུལ་གྱི་དེ་ནས་ཅིག་དང་པོ་ཞེད་སྣང་ཞིག་ཤུགས་ཆེན་པོ་ཡོད་པ་ཡིན་ན། དེ་ནས་ཕར་ཚུར་ཅིག་བསྡད་ཡོང་དུས་ག་ལ་ཕར་ཚུར་གོམས་འགྲོ་ཡ་ཅིག་འདུག་ ད་ག་ནང་བཞིན་གྱི་དུག་སྦྲང་དང་དེ་འདྲ་གི་དེ་འབུ་སོ་རྒྱབ་མཁན་དེ། ད་ང་ཚོ་ལྷོ་ཕྱོགས་ལ་དེ་ད་སྔ་མ་ང་ཚོ་88ལ་ལྷོ་ཕྱོགས་ལ་ཡོང་དུས། ད་དེ་ནི་ཁོར་ཡུག་དང་ཁྲུས་ཁང་འགྲོ་དང་དེ་འདྲ་ཡོད་མ་རེད། གསང་སྤྱོད་ཁྲུས་ཁང་ཡོད་མ་རེད། ད་དཔེ་འོ་དེ་འདྲ་ཡོང་དུས་སྒང་ལ་ད་དཔེ་ད་ང་ཚོ་བསྡད་ས་དེ་དེ་འདྲ་གི་བ་ཕྱུགས་བཏགས་ས་ཡིན་པ་གང་ཞིག་ལ། ཨ་ནི་རྐང་ལས་དེ་ལྕགས་ལེབ་འགྲོ་ཐབས་ཆག་ཅིག་དེ་འདྲ་བཀབ། འདི་ཕྱོགས་ཚང་མ་དེ་སྙིགས་ལེབ་འགྲོ་དེ་འདྲ་ཅིག་གི་ད་ག་ཟེ་ར་བ་འགྲོ་དེ་འདྲ་བརྒྱབ་ནས་དེ་གང་ཚང་མ་སྟོང་པ་ཡིན། དེ་ཉིད་དེ་འདྲ་ཆར་པ་དེ་འདྲ་ལོ་ནས་དེ་འདྲ་བརྒྱབ་འོང་ན་ཁོ་ཁོ་གི་མ་རེད་དེ། འོ་དེ་འདྲ་འགྲོ་ཅིག་གི་ནང་ལ་དེ་རེད། འདི་འདྲ་སྒང་ལ་ད་ཅིག་སོ་སོ་ཉི་མ་ཀ་ད་ཞོགས་ཀ་ག་དེ་ཡིན་ན་དེ་གཉིས་ཀ་འགྲོ་བའི་ཐབས་ཆག་ཅིག་ཡོད་རེད། དེ་ག་དེ་ཡིན་ན་ཕུག་ནས་བསྡད་དགོས། དེ་ཚེ་ལྷོད་ལྷོད་འགྲོ་ཅིག་བསྡད་ནས་ང་ཚོ་འདི་འདྲའི་དེབ་དཔེ་ཆ་ཀློག་ཡ་དང་ལྟ་ཡ་དེ་འདྲ་བྱེད་པ་ཡིན་ན་དུག་སྦྲང་གི་དཔེ་ཁྱོན་ནས་ཚང་མ་ད་དེ་ནི་དཔེ་ཚང་མ་དེ་འདི་ནི་རྨ་བཟོས་ནས་དེ་ནི་ང་ཚོ་འདི་འདྲའི་ཕུག་བསྡད་དེ་སྒང་ལ་ཇི་ལྟར་གི་བྱས་ནས་གཟུགས་པོ་མ་འཁྲུ། དེའི་སྒང་ལ་ཡང་དེ་ནི་དུག་སྦྲང་གི་སོ་རྒྱག་འོང་དུས་སྒང་ལ་དེ་ཚོ་དཔེ་འདི་འདྲའི་ཤུགས་ཆེན་པོ་འཁྲུ། དེ་ནི་དཔེ་དེ་འདྲའི་འཁྲུ་འོང་དུས་སྒང་ལ་དེ་ཚོ་ཚང་མ་རྨ་བཟོ་ཡང་དེ་དྲག་རོགས་མ་བྱེད། དེའི་སྒང་ལ་ཡང་སྨན་དེ་དེ་འདྲའི་གི་སྣག་ཚ་ནང་བཞིན་གི་སྔོན་པོ་འདྲ་བོ་དེ་འདྲ་ཡོད་རེད། ད་གྲྭ་པ་ཚོ་ཡུལ་གྱི་ཆོས་ར་ནང་ལ་སླེབས་འོང་དུས་སྒང་ལ་མང་ཆེ་བ་འདི་ཚོ་ཚང་མ་ད་སྔོ་ཁྲ་དེ་ནི་དཔེ་དེ་སྨན་སྔོན་པོ་འདྲ་བོ་དེ་དཔེ་གཅིག་ནི་དཔེ་ཚང་མ་དེ་དཔེ་སྔོ་ཁྲ་དེ་འདྲ་བཟོ་བཞག་ཡོད། གདོང་པ་དེ་ཚང་མ་དེ་ནི་སྔོ་ཁྲ་འོ་དེ་འདྲ་བཟོ་བཞག་ཡོད། བྱས་ཙང་དེ་དུག་སྦྲང་དེ་ཚོ་ཡིན་ན་བར་ཚེ་སྐོམ་འགྲོ་ཡ་འདུག་ཁོ་དང་པོ་ད་ཕ་གི་སླེབས་དུས་སྒང་ལ་ད་ལྟ་དཔེ་ཁྱོན་ནས་ཧ་ལི་ལི་དེ་དཀའ་ལས། དེ་ནི་བར་ཚེ་ཁོ་ཅིག་དེ་ཁོ་ཚོ་ད་ཕ་གྲོགས་པོ་འགྲོ་ཆགས་སོང་དུས་ཀ་ཁོ་སོ་ད་རྒྱབ་རྒྱབ་འོར་ད་སོ་རྒྱབ་པ་ཡིན་ན་ཅིག་བར་ཚེ་ཁོ་ལ་ཡ་སྐོམ་འདྲིས་ཆགས་འགྲོ་ཡ་དེ་ནི་ཡོང་གོ། འོ་དེ། ད་ག་ནང་བཞིན་ང་ཚོ་བཀྲེས་པ་གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་ཡ་འགྲོ་བ་དེ་དེ་འདྲའི་དཀའ་ངལ་དེ་ཚོ་ལ་ཅིག་བཟོད་བསྲན་བྱེད་བདེ་བ་ཡིན་ན། ཅིག་བཟོད་པ་སྒོམ་ཡ་འདུག་ཨ། དེ་ནི་ཁ་སྐོམ་ཡ་རེད། དེ་ཚོ་ཚང་མ་ལ་ཅིག་ཁོ་བཟོད་བསྲན་བྱེད་ཡ་འདུག་ཨ། འོ་དེ་རེད། ང་ཚོ་ཕ་གི་དང་པོ་སླེབས་པའི་སྐབས་ལ་ལྷོ་ཕྱོགས་ལ་སླེབས་པའི་སྐབས་ལ་ད་ཞོགས་ཀའི་ཁ་ལག་ཡོད་མ་རེད། དེའི་སྒང་ལ་ཡང་ཞིང་ཁ་ནང་ལ་ཡ་དེ་ནི་འོ་དེ་ཚོ་ཚང་མ་འབྲས་ལས་ས་དང་དེ་མ་རྨོས་པའི་ལོ་ཏོག་དང་དེ་ཚོ་ཚང་མ་བཏབ་ས་ད་དཔེ་མང་ཆེ་བ་ཞིང་ཁ་ནང་ལ་མར་བཏབ་དགོས་ཀྱི་ཡོད་རེད། ས་སྤོང་རྩྭ་བཀོག་ཚང་མ་བྱེད་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ཞོགས་ཀའི་དེ་ནི་ཇ་ཕོར་པ་གང་འགྲོ་ཅིག་དེ་འདྲ་ཞིག་མ་གཏོགས་དེ་མཉམ་དུ་ཟ་ཡ་གལ་ཁོ་ཅིག་ཡོད་མ་རེད། ཡིན་ན་ཡང་ཁོ་ཅིག་འགྲིག་འགྲོ་གི་འདུག་ཡ། ཁོ་མ་འགྲིག་ཡ་རང་འགྲིག་རེད། ཡིན་ན་ཡང་ཁོ་འགྲིག་འགྲོ་ཉེན་ཅིག་འོ་དེ་འདྲ་ཡོང་གི་རེད། ཡང་མི་དེ་ལ་ཅིག་ཡོད་ཡོད་ཡོད་དེ་བ་ཡིན་ན་ཡང་། ད་ཕྱིས་སུ་དེ་ཚེ་ཨོ་ཙི་འདྲ་བོ་ཅིག་བྱས་ནས་ཞོགས་ཀའི་ཅིག་ཟ་ཡོད་པ་ཡིན་ན་ཡང་ཅིག་དེ་ཡ་ཅིག་འགྲིག་ལ་མ་འགྲིག་ལ་འདྲ་བོ་ཅིག་དེ་ཟ་ཡོད་པ་ཡིན་ན་ཡང་ཅིག་ཁོ་ཅིག་གཞན་དག་ཅིག་དེ་ལས་ཡག་དགོས་སྣང་འདྲ་བོ་ཤར་ནས་ཡང་མི་ཟ་དེ་ཁ་ཚོ་ཡོད་པ་ཡིན་ན་འདོད་པ་ཚིམ་ཡ་མི་འདུག་ཅིག་ཁོ་མེད་པ་ཡིན་ན་ཅིག་ཁོ་དེ་ཙམ་གྱི་ཅིག་ཆོག་ཤེས་འདྲ་བོ་བྱས་ནས་བསྡད་བསྡད་པ་ཡིན་ན་ཅིག་འགྲིག་བསྡད་མཁན་འདྲ། ད་ཁྱད་མཚར་ཅིག་འདུག་མི་ཟ་ཡ་ད། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ། འོ་དེ་ནི་ཡང་ང་ཚོ་གཡན་པ་ཟེར་དུས་ག་ལ་ཡ་དེ་འདྲའི་དཔེ་འདི་འདྲའི་གི་དེ་གཟུགས་པོ་དེ་ཚོ་ལ་འདི་འདྲའི་སྐོར་སྐོར་དེ་ནི་དཔེ་ཧ་ཅང་གི་གཟབ་ར་ལངས་ནས་དཔེ་ཞེ་པོ་ཅིག་དཔེ་དེ་འདྲའི་ཁོ་དེ་ནི་དཔེ་འཁྲུག་པའི་སྐབས་ལ་ནི་སྐྱིད་པོ་འགྲོ་ཡོད་དེ་ནི། ད་པ་རི་ཚེ་དེ་ནི་ཁོ་འཁྲུག་ཚར་ནས་དེ་འདྲ་བྱས་དུས་གང་ལ་ཚང་མ་དེར་མ་བཟོ་ནས་ཡང་དཔེ་དེ་ནི་ཚ་དེ་དེ་འདྲའི་དཔེ་མང་པོ་ཐོན་ཡོད་རེད། ད་དེ་དེ་ཚོ་ཚང་མ་ད་ཡིན། འོ་དེ་དེ་འདྲའི་གི་མ་དེ་ཚོ་བཏོན་ཡོང་དུས་གང་ལ་ད་དཔེ་དང་པོ་མ་བཟོད་པ་འགྲོ་ཅིག་པ་རི་ཚེ་དེ་ནི་ཁོ་ཅིག་སྐོམ་སོང་པ་ཡིན་ན་ཡང་དེ་ཚོ་ཚང་མ་ཡང་ཅིག་དེ་ཚེ་ཅིག་བཟོད་ཐུབ་པ་འགྲོ་ཅིག་ཡོང་གི་འདུག་ཨ་ཟེར་དེ། འོ་དེ་གཡན་པ་ལ་སོགས། ད་དེ་ལ་སོགས་པ་དེ་འོ་བྱས་པ་ཡིས། དོན་མེད་སྡུག་བསྔལ་ཅིས་མ་མཐོང་། འོ་དེ་ནི་ཅིག་དོན་དག་དེ་ཚོ་ང་ཚོ་དོན་དག་ཡོད་ནི་དེ་ཚོ་མྱོང་གི་ཡོད་མ་རེད་དེ། དོན་དག་མེད་པ་ཅིག་རེད་དེ། ཡིན་ན་ཡང་དེ་ཚོ་ལ་ཡང་ཅིག་བཟོད་བསྲན་བྱས་དེ་འདྲའི་འགྲོ་བྱས་པ་ཡིན་ན་པ་རི་ཚེ་ཅིག་འགྲིག་འགྲོ་ཡ་ཅིག་འདུག་ཨ་ཟེར། དེ་དཔེ་རེད་དཔེ། ད་ལྟ་འདི་འགྲེལ་བ་འདི་ནང་ལ་འདི་འདུག་སྦྲུལ་གྱིས་གནོད་པ་དང་། དེ་ནས་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་པའི་ཚོར་བ་དང་། ནད་འདི་ནད་མེད་མ་རེད། ནད་མ་འདྲ་བའི་མེད་དང་མེད་མ་རེད། ནད་མེ་སྤར་ཟེར་བ་ཅིག་ཡང་མེ་སྤར་མེ་སྤར་ཟེར་ནས་དེ་ཡང་ན་ཚ་ཅིག་འདུག་བ་དེ། ཡང་དོན་འགྲོ་དེ་ནི་དོན་ནི་འོ་དེ་མེ་སྤར་ཟེར་བ་དེ་རེད་མ་གཏོགས་འདི་མ་འདྲ་བའི་མེ་རེད་མ་གཏོགས་དེ་ད་རྗེས་འཇུག་དེ་ཐེབས་པ་ཡིན་ཟེར། འགྲེལ་བ་ནང་ལ་ཡང་རྣམ་པ་ཚོ་འོ་དེ་འགྲེལ་བ་ནང་ལ་ནད་མེ་སྤར་དང་ཟེར་དེ་གང་ལ་མ་འདྲ་བའི་མེ་རྐྱང་པ་རེད་མ་གཏོགས་དེ་ད་རྗེས་འཇུག་དེ་ཡོད་མ་རེད། ན་ཚ་ནང་ལ་མེ་སྤར་ཟེར་བ་ཅིག་ཡོད་རེད། དེ་ནས་གཡན་པ་ལ་སོགས་པ་དང་བཅས་པའི་དགོས་པའི་དོན་ཅུང་ཟད་ཀྱང་མེད་པའི་སྡུག་བསྔལ་གོམས་ན་བཟོད་སླ་བ། བཟོད་སླ་བ་མ་གོམས་ན་དཀའ་བ་ཅིས་མ་མཐོང་། མངོན་སུམ་དུ་མཐོང་བས་བཟོད་པ་གོམས་པར་རིགས་སོ། བྱས་ཙང་ང་ཚོ་དེ་འདྲའི་གི་ད་གི་གང་ལ་དཔེ་དེ་ཚོ་འབུ་གི་སོ་རྒྱག་པ་ལ་སོགས་པ་དང་ད་དེ་འདྲའི་གི་དེ་ན་ཚ་ལ་སོགས་པ་དེ་འདྲའི་སོ་སོ་མ་གོམས་ན་དཀའ་ལས་འདུག་ཨ་ཟེར། ཅིག་གོམས་སོང་ན་ཅིག་འགྲིག་འགྲོ་ཉེན་ཅིག་འདུག་ཨ་ཟེར། བྱས་ཙང་དེ་གོམས་ཡ་དེ་ཁོ་སོ་སོ་ཅིག་བཟོད་བསྲན་བྱས་དེ་འདྲ་བྱས་འོང་དུས་ག་ལ་བ་རི་ཚེ་ཅིག་བཟོད་ཐུབ་པ་ཅིག་ཡོང་གི་འདུག་ཨ་ཟེར། འོ་དེ་དེ་འདྲ་ཅིག་ཡོང་གི་ཡོད་སོང་ཙང་བྱས་ཙང་བཟོད་པ་གོམས་ན་གོམས་ཡ་ཡོད་རེད་ཟེར། འོ་དེ། ད་གསུམ་པ་གང་ལ་ཨ་ནི་གང་ལ་བཟོད་པའི་ཡུལ། ད་བཟོད་པ་ སྒོམ་ས་གི་ཡུལ། ཡུལ་ནི། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱེད་དེ། དེ་ལྟར་བྱས་ན་གནོད་པ་འཕེལ། བྱས་ཙང་འདི་བཟེ་རེ་ཟེར་ཡ་དེ་མི་བཟོད་པ། ལམ་སང་ཅིག་དཔེ་སྐྱོན་ནི་ཅིག་ཏོག་ཙམ་བྱུང་ན་ལམ་སང་མི་བཟོད་པ་བྱེད་བསྡད་ཡ་ཅིག་འདུག་འོ་དེ་ཟེར་དགོས། འདི་བཟེ་རེ་ཟེར་ཡ་དེ། བཟོད་བསྲན་ཆུང་ཆུང་། ཅིག་གར་ས་སོ་སོ་ལ་འདི་དཀའ་ལས་ཏོག་ཙམ་བྱུང་ན་ལམ་སང་མ་ལྕོགས་ཁེ། འོ་དེ་འདྲ་སྐད་རྒྱབ་བསྡད་མཁན་ཅིག་འདུག་འོ་དེ་ལ་བཟེ་རེ་ཟེར། ད་ག་རེ་རེད་ཟེར། ཚ་བ། ཚ་གྲང་ཟེར། ཚ་བ། དེ་ཧ་གོ་འདུག་གྲང་མོ། ཆར་པ་བཏང་ན་རླུང་གཡུག་ཁ་ཤས་དེ་འདུག་ཡ། ཡང་ཚ་བ་ཚ་ན་ཡང་ཚ་བ་ཚ་གི་འདུག་ད་དཔེ་སྐྱོན་ནི་ཟེར་ནས་ལམ་སང་སྐད་ཤོར་ནས་དཔེ་སྐྱོན་ནི་གདོང་པ་དེ་ཚོ་དང་ཤོར་ནས་ཅིག་ཅིག་ཅིག་ཡང་ཅིག་གྲང་མོ་དེ་ཚོ་ལོང་དུས་ཡང་གནམ་གཤིས་གྲང་མོ་འདུག་ཟེར་ནས་ཡང་དཔེ་སྐྱོན་ནི་སྐད་ལུང་པ་གང་རྒྱབ་བསྡད་མཁན་ཅིག་འདུག་དེ་ནས་ཡང་ཆར་པ་དེ་ནི་དཔེ་དེ་འདྲ་གི་གནམ་གཤིས་ཚ་བོ་དང་གྲང་མོ་བྱུང་ན། ཡང་དེ་ནི་ཆར་པ་བཏང་ན་ཡང་ཁོང་ཁྲོ་ཅིག་ལངས་གི་འདུག་ཡང་ལྷགས་པ་དེ་འདྲ་རྒྱབ་པ་ཡིན་ན་ཡང་དེ་ནི་ཅིག་དཔེ་བཟོད་མི་ཐུབ་ནས་ཡང་སྐད་རྒྱག་གི་འདུག་དཀའ་ངལ་སོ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 ་ལ་དཀའ་ངལ་བཟོ། ག་རེ་རེད་ཟེར་དུས། ཁོ་ཚ་བ་དང་གྲང་བ་དང་ཆར་པ་དང་རླུང་དེ་ཚོ་ཁོ་རང་བཞིན་གྱི་འབྱུང་བའི་ཐོག་ནས་ཡོང་གི་ཡོད་རེད་བ། རང་བཞིན་གྱི་འབྱུང་བའི་ཐོག་ནས་ཡོང་གི་ཡོད་སོང་ཙང་ང་ཚོ་རང་བཞིན་གྱི་འབྱུང་བ་དེ་ལ་དེའི་གི་ནང་ལོགས་ལ་བསྡད་ཡོད་སོང་ཙང་། ཁོ་གི་ཕར་ཕྱོགས་ཀྱི་འགྱུར་བ་དེ་སླེབས་འོང་དུས་སྒང་ལ་ཡང་སོ་སོ་གི་མ་བཟོད་པ་ག་ཚོད་བཟོས་བསྡད་ཡ་ཡིན་ན་ཕར་ཕྱོགས་དེ་ནི་ཁྱེད་རང་གི་འདོད་པ་ལ་གཏུག་གི་མ་རེད་དེ། དཔེར་ན་ཚ་བ་འདྲ་བོ་ཚ་བསྡད་དུས་སྒང་ལ་ཁྱེད་རང་མ་བཟོད་པ་ཞིག་ན་ཕའི་ད་ཚ་བ་དེ་ད་དཔེ་ཟེར་ནས་དཔེ་སོ་སོ་བཟོད་མ་བཟོད་པ་ཞིག་ནས་དཀའ་ངལ་སོ་སོ་ལ་དཀའ་ངལ་བཟོ་བསྡད་པ་ཡིན། ཨ་ལས་སྙིང་རྗེ་ཚ་བ་གི་འོ་སྙིང་རྗེ་མི་དེ་ཚ་བ་ད་ཁོ་དཀའ་ལས་ཞིག་པོ་བཟོས་ནས་ཡ་ཚ་བ་དེ་ཚ་ཞིག་ཆུང་ནས་བཏང་ཤོག་བསམ། ཚ་བ་གི་ནི་དེ་འདྲ་ཁོ་ལ་ཀུན་སློང་དང་དེ་འདྲ་ཡོད་མ་རེད། ཁོ་རང་གི་དཔེ་གནམ་གཤིས་ཀྱི་འགྱུར་ལྡོག་གི་ཐོག་ནས་ཁོ་ཚ་བ་ཡོང་བའི་སྐབས་ལ་དེ་རེད། ད་གནམ་གཤིས་གྲང་མོ་ཡོང་བའི་སྐབས་ལ་ཡང་སྐད་ངན་ལུང་པ་གང་རྒྱབ་བསྡད་ནས་ཟེར་མཁན་ཕན་ཐོགས་ཡོད་མ་རེད་དེ། སོ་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 ལ་དཀའ་ངལ་བཟོ་དགོས་རེད་མ་གཏོགས། སོ་སོ་དཀའ་ལས་བཟོ་དུས་སྒང་ལ་གནམ་གཤིས་གྲང་མོ་དེ་ཏོག་ཙམ་ཕར་འཇམ་འགྲོ་ཡ་དེ་འདྲ་ཡོད་མ་རེད། ད་ག་ནང་བཞིན་ཆར་པ་དང་རླུང་ཤུགས་ཆེན་པོ་བརྒྱབ་པ་ཡིན་ན་ཁོ་རང་བཞིན་གྱི་འབྱུང་བའི་ཐོག་ནས་ཡོང་དགོས་རེད། ཁྱེད་རང་གི་འདོད་པ་ལ་གཏུག་གི་མ་རེད། ཁྱེད་རང་ལ་ཆར་པ་བཏང་ན་དགའ་ན་བཏང་། ཆར་པ་ད་ཆར་པ་དཔེ་དཀའ་ལས་འདུག་ཕར་ཐང་སོང་ན་ཟེར་ན་ཡང་ཁོ་ཐང་འགྲོ་ཡ་འགྲོ་དེ་འདྲ་མ་རེད། རེད་བ་ཡ། སོ་སོ་གི་འདོད་པ་ལ་གཏུག་གི་མ་རེད་བ། ད་ཡིན་ན་ང་ཚོ་སོ་སོ་རང་གཅེས་འཛིན་དང་རང་ལྟ་མཆོག་འཛིན་དུ་ཤུགས་ཆེ་བའི་དབང་གིས་ཚང་མ་དེ་ང་ལ་གཏུག་དགོས་ཉེ་འགྲོ་ཞིག་དེ་ང་ཚོ་ཡང་ཧམ་པ་ཚ་འགྲོ་དགོས་རེད་བ། དེ་གཏུག་གི་ཡོད་མ་རེད་ཡ། རླུང་སོགས་དེ་ནས་ད་ག་རང་ན་ཚ། ཁོ་ན་ཚ་ཡིན་ན་ཡང་ཁོ་རང་བཞིན་གྱི་སླེབས་ཡོང་དགོས་རེད། ཁོ་ཁ་སང་ཟིན་པ་ན་ཚ་དང་འཆི་བ་ན་ཡ་རྒས་ཡ་ཚང་མ་རང་དབང་མེད་པ་ལས་དང་ཉོན་མོངས་པའི་དབང་གིས་བྱུང་གི་ཡོད་སོང་ཙང་དེ་ལ་ཡང་ང་ཚོ་ཅི་ཡོང་ཡ་མི་འདུག་ནད་དང་དེ་ནས་འཆིང་བ། འཆིང་བ་ཟེར་ཏེ་ཨ་ནི་ཐག་པ་ལ་སོགས་པའི་སོ་སོ་ཅིག་བསྡམས་པ་ལ་སོགས་པ་དང་ད་གཞན་དག་གི་ལྕགས་ཐག་ལ་སོགས་པ་དེ་འདྲ། དེ་ནས་བརྡེག་པ་སོ་སོ་རྡུང་ཡ་ལ་སོགས་པ་འོ་དེ་ཚོ་ལ་ཡང་། འོ་ད་དེ་འདྲ་ཅིག་དེ་འདྲ་གི་ག་འདྲ་ད་དེ་འདྲ་གི་རྐྱེན་ངན་པ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་། བདག་གིས་བཟེ་རེ་མི་བྱ་སྟེ། སོ་སོ་གི་མ་བཟོད་པ་མེད་པ་དེ་དེ་ཚོ་ལ་མི་བཟོད་པ་ཞིག་ཆུང་ཆུང་བཟོ་ཡ་ཡོད་མ་རེད། ངེས་པར་དུ་བཟོད་བསྲན་བྱེད་དགོས་ཀྱི་རེད། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། ཁྱེད་རང་དེ་ལ་ཡང་བཟེ་རེ་བྱས་པ་ཡིན་ན། ཁྱེད་རང་དེ་ལ་ཡང་མི་བཟོད་པ་བྱས་ནས་སྐད་དེ་འདྲའི་ལུང་པ་གང་བརྒྱབ་བསྡད་པ་ཡིན་ན། དེ་ལས་ཀྱང་ཁྱེད་རང་ལ་ཡང་གནོད་པ་ཞིག་ཆེ་རུ་ཡོང་གི་རེད། འོ་དེ་རེད། དེ་དངོས་གནས་རེད་འདུག་ཡ། ཕར་ཕྱོགས་དེ་ཅིག་དེ་འདྲའི་འགྲོ་བ་ཡོད་པ་ཡིན་ན། ཅིག་སྐད་རྒྱབ་བསྡད་མཁན་འགྲོ་བ་དང་དེ་འདྲ་ཡོད་པ་ཡིན་ན། སོ་སོ་ད་དཔེ་ཅག་མ་ཟིག་ཡང་ཁོ་སྐད་རྒྱབ་གི་རེད་བསམ་པ་འགྲོ་ཅིག་དང་པོ་ནས་སོ་སོ་དེ་འདྲའི་འགྲོ་ཅིག་བྱས་ནས་མ་བཟོད་པ་འགྲོ་ཅིག་བྱས་ན་ཁོ་སྐད་ཏོག་ཙམ་རྒྱབ་ན་ལམ་སང་སོ་སོ་ལག་གནོད་གི་འདུག་དེ་ནས་མ་བྱས་ཅིག་ད་ཁོ་སྐད་རྒྱབ་ན་རྒྱབ་མ་རྒྱབ་ན་མ་རྒྱབ་སོ་སོ་གི་ཅིག་ག་རེ་ཡིན་པ་ཡིན་ན་ཅིག་དེ་བྱེད་ཡ་དེ་བྱེད་དེ་ནས་བྱེད་བསྡད་པ་ཡིན། ཁོ་ཕྱི་ལོགས་ནས་སྐད་རྒྱབ་ན་མ་རྒྱབ་ན་སོ་སོ་ལ་ཁྱོན་ནས་ཡང་གནོད་པ་ཡོང་གི་མི་འདུག་དེ། ངང་དེ། ཁ་སང་ངའི་དགེ་ཕྲུག་ཅིག་རེད་བ། ཁོ་གི་ཨ་མ་དེ་གིས་དེ་ལབ་གི་འདུག་ད་ཁོ་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ས། ག་རེ་བྱེད་རེད་ཟེར་དུས་སྒང་ལ། ཁོ་ཚོ་གི་དེ་ནི་མི་ཚང་དེ་གི་ན་སྔ་མ་ཡིན་ན་མི་ཚང་ཁོ་རང་ཚོ་མི་ཚང་ས་ཆ་གཅིག་གི་སྒང་ལ་ཁེར་གཅིག་པུ་ཡིན་ས་རེད། ད་དེ་རིང་སང་ཉིན་ཡང་མི་ཚང་ཕར་ཕྱོགས་དེ་ལ་ཡང་མི་ཚང་གཅིག་གི་ཁང་པ་རྒྱག་གི་འདུག་ད་དེ་མི་ཚང་དེ། ཡང་དེ་མི་ཚང་ཡང་དེ་ཚེ་ཕར་ཐག་རིང་ཙམ་ལ་ཡང་མི་ཚང་གཅིག་ཡོད་རེད། ཁོ་ཚོ་པར་རིས་ཁོ་ཚོ་ནང་ལོགས་ལ་མི་དེ་ཚོ་ཡོང་ནས་པར་ཊི་བཏང་ནས་དཔེ་སྐད་བརྒྱབ་ནས་ཨོ་ད་དེ་འདྲས་ཅིག་བྱས་དེ་ག་ལ་ཨ་མས་དཔེ་སྐྱོན་ཨ་མ་གཉིད་ཡ་མ་གི་དེ་འདྲས་བྱས་ནས་ད་ཕ་གཞུང་གི་ཁང་པ་གསར་པ་བརྒྱབ་ནས་ད་སང་ཉིན་གནངས་ཉིན་རྗེས་མ་དེ་འདྲས་ཅིག་ཁོ་ཚོ་ནང་བཞིན་གི་ཡང་ཁོ་ཚོ་ནང་ལོགས་ལ་གླིང་ག་དང་སྐད་བརྒྱབ་ན་གནོད་གི་རེད་ཟེར་ད་ལྟ་ནས་སེམས་ཁྲལ་བྱེད་ཀྱི་འདུག་ས། འོ་དེ། དེ་ངས་རྩེད་མོ་རྩེ་ཡིན། དེ་ནས་ཁྱེད་རང་གི་ཨ་མ་དེ་ཚོ་རྒྱ་གར་ལ་ཅིག་ཁྲིད་ཡོང་ན་དེ་ནས་ཧ་གོ་གི་རེད་ཟེར། རྒྱ་གར་དེ་ཚོ་གི་ཅིག་དེ་ནས་ཆང་ས་འདྲ་བོ་དེ་ནས་ཡིན་མིན་འགྲོ་ད་དེ་འདྲ་ཅིག་མཚན་ནག་གོང་ལ་ཡ་ཅིག་དཔེ་ཁྱོན་ནས་ཁོ་ཚོ་སྡིགས་སྒྲ་སྤུ་སྒྲ་ཅིག་བྱས་བཞག་དེ་སྒང་ལ་ཡ་དཔེ་ཁྱོན་ནས་ཨ་ལས། མི་ཚང་གཡས་གཡོན་དུ་ཕར་ཚུར་བཞག་ད་ལུང་པ་ལུང་པ་དཔེ་དཀྲུགས་བཞག་ཡོད་རེད་ཟེར། ཡིན་ན་ཡང་སྐད་རྒྱབ་མཁན་སུ་གང་ཡོད་མ་རེད་ཟེར། ཁོ་སུ་ཡིན་ན་ཚང་མ་དེ་བྱས་ཏེ་ཁོ་བཟོ་ས་འགྲོ་བྱས་ནས་ཁོ་བསྡད་བསྡད་དེ་གང་ལ་ཁོ་འགྲིག་འགྲོ་གི་ཡོད་རེད། དེ་འདྲའི་གཅིག་ལ་ཡོང་དུས་ཁྱེད་རང་གི་ཨ་མ་དེ་ཟླ་བ་ཁ་ཤས་བཞག་ན་དེ་ནས་ཁོ་སྐོམ་པའི་འོང་དུས་གང་ལ་ཕར་ཁྲིད་འགྲོ་ན་ཨ་ནི་དཀའ་ངལ་ཡོང་གི་མ་རེད་ཟེར་ངས་རྩེད་མོ་རྩེ། ཨ་ནི་ངས་དེ་ལབ་ཡིན། ཕར་ཕྱོགས་དེ་ཚོ་ལ་ཁྱེད་རང་ཨ་མས་དེ་འདྲའི་སེམས་ཁྲལ་བྱེད་དེ་ཟེར་གི་ཁོ་རང་ལ་དཀའ་ངལ་རེད་ཟེར། ཕར་ཕྱོགས་དེ་ལ་འགྱུར་བ་བཏང་ཐུབ་ཡ་ཅིག་ཡོད་པ་ཡིན་ན་དེ་ཁོ་འགྱུར་བ་བཏང་ན་འགྲིག་གི་རེད། ཁོ་ཚོ་ལ་ཡ་ཅིག་སྐད་ཆ་བཤད་ནས་ཅིག་གྲ་འགྲིག་ཡ་འགྲོ་ཅིག་ཡོད་པ་ཡིན་ན་དེ་འགྲིག་གི་རེད། སྐད་ཆ་ཅིག་བཤད་ནས་དེ་ཚེ་སྐད་ཆ་ཞིག་སྐད་ཞིག་ཆུང་རེ་རྒྱབ་རོགས་ཅིག་ཅིག་ཅིག་ལབ་ན་ཡང་ཁོ་ལབ་ནས་ཁ་ཉན་པ་འགྲོ་ཅིག་ཡིན་པ་ཡིན་ན་དེ་ཡང་དེ་འགྲིག་གི་ཡ་ཐབས་ཤེས་བྱེད་ཡ་ཡོད་རེད་བ། ད་གལ་སྲིད་ཉི་མའི་གི་དེ་འགྲིག་གི་ཐབས་ཤེས་ཁྱོན་ནས་མེད། གལ་སྲིད་ཉི་མའི་དེ་འགྲིག་ལབ་ས་འགྲོ་ན་ཁོ་ཚོ་ཁོང་ཁྲོ་ལངས། ད་ཁོང་ཁྲོ་ལངས་ན་སོ་སོ་གི་ཉེ་འཁྲིས་ལ་ཡོད་པའི་དེ་ཚོ་དེ་ཁོང་ཁྲོ་ལངས་ནས་སོ་སོ་དང་འབྲེལ་བ་སྐྱོ་པོ་ཆགས་སོང་པ་ཡིན་ན་ད་དེ་ལས་ཀྱང་དཀའ་ངལ་རེད། དེ་ལས་དཀའ་ངལ་རེད། དེ་ལས་ག་རེ་རེད་ཟེར་དུས་གང་ལ་ཁྱེད་རང་ངེས་པར་དུ་ཁོ་ཚོ་སྐད་རྒྱབ་ན་རྒྱབ་མ་རྒྱབ་ན་སོ་སོ་ཁང་པའི་ནང་ལ་ལྷོད་ལྷོད་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་རྣམ་རྟོག་དེ་འགྱུར་བ་བཏང་ཐུབ་བྱེད་ཤོག་དང་། ཨ་ནི་དེ་ནི་རྗེས་མ་ནི་ཁོ་ཚོ་སྐད་ལ་སྐད་ག་ཚོད་རྒྱབ་ན་ཁྱེད་རང་ལ་གནོད་གི་མ་རེད། ང་ཚོ་དེ་ནི་ནང་པའི་གཞུང་གི་ནང་ལ་དེ་འདྲ་ཡོད་རེད། ཁྱེད་རང་འགྲོ་ས་ཚང་མ་ལ་ཡ་གོ་བ་འགྲོ་བ་དང་དེ་འདྲའི་འགྱིག་ཤོག་བཏིང་དགོས་ཀྱི་འདུག་མ་གཏོགས་ངའི་རྐང་པ་ཚ་གི་འདུག་ཟེར་ནས་དེ་འདྲ་བྱས་པ་ཡིན་ན་བཏང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ལས་ཁྱེད་རང་རྐང་པ་ཆུང་ཆུང་དེ་སྒང་ལ་ཡ་དེ་ནས་ཀོ་བ་ཅིག་སྦྱར་ཤོག་ཟེར། ཡང་ན་ལྷམ་གོག་ཅིག་གོན་ཤོག་དང་ཁྱེད་རང་འགྲོ་ས་ཚང་མ་ལ་ཡ་དེ་ནས་ཀོ་བ་བཏང་ཡ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད་ཟེར། འོ་དེ་ནང་བཞིན་གྱི་སོ་སོ་གི་སྒང་ནས་འགྱུར་བ་བཏང་ཐབས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་བྱས་བཞག་པ་ཡིན་ན་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་ཟེར། འོ་དེ་ནས་ལབ་རྒྱུ་བྱུང་། ཡ་ད་དེ་དེ་འདྲ་རེད་དེ། བྱས་ཙང་སོ་སོ་གི་བལྟས་ཚེ་རྣམ་དཔྱོད་ང་ཚོ་མི་གཅིག་ཡིན་སོང་ཙང་རྣམ་དཔྱོད། ཨོ་བེད་སྤྱོད་བཏང་དགོས་འདུག་དེ། ཡ་ད་དེ་དེ་འདྲ་ཞིག་མ་གཏོགས་འགྲོ་ཐུབ་མ་སོང་དེ་རེད། དྲི་བ་འདུག་ཨོ་དགོངས་དག་ད། ཁོང་ཁྲོའི་ངོ་བོའམ་མཚན་ཉིད་གང་རེད་ལགས། ཨ་ལས། ཁོང་ཁྲོ་གི་ངོ་བོའམ་མཚན་ཉིད་དེ་ཁྱོད་རང་དྲན་གསོ་ཡག་པོ་ཅིག་བྱས་སོང་། ད་ག་རེ་རེད་ཟེར། མི་འདོད་པ་ལ་རྒྱབ་ཀྱིས་ཕྱོགས་པ་ཟེར་གྱི་འདུག་མི་འདོད་པ་ལ་རྒྱབ་ཀྱིས་ཕྱོགས་པ། སོ་སོ་ཡིད་དུ་མ་འོང་བའི་དམིགས་པ་ག་རེ་རེད་ཟེར་ཏེ་ཡིད་དུ་མ་འོང་བའི་ཨོ་དེ་ནི་དཔེར་ན་ཁོང་ཁྲོ་གི་དམིགས་པ་དེ་ལ་ག་རེ་ཡོད་རེད་ཟེར་དུས་གང་ལ་ཨ་ནི་སེམས་ཅན་དང་སྡུག་བསྔལ་དང་སྡུག་བསྔལ་སྐྱེ་བའི་རྒྱུ་ཟེར་ནས་གསུམ་ཡོད་རེད་ད། ཁོང་ཁྲོ་གི་དམིགས་པ་དེ་ལ། དེ་གསུམ་པོ་གང་རུང་ལ་དམིགས་ནས་གཞན་ནི་དཔེ་ཁོང་ཁྲོ་བའམ་གཞན་ནི་དེ་ནི་སྡང་སེམས། འོ་དེ་འདྲ་ཅིག་ལ་གཞན་ནི་འོ་དེ་ནི་སྡང་སེམས། འོ་དེ་འདྲ་ཅིག་ལ་ཡང་ཁོང་ཁྲོ་ཟེར་དགོས་རེད། གཞན་ནི་དང་ཁོ་དམིགས་པ་གསུམ་པོ་དེ་འདྲ་ཅིག་ལ་དམིགས་ནས་སེམས་ཅན། ཡང་ན་སྡུག་བསྔལ། ཡང་ན་སྡུག་བསྔལ་གྱི་རྒྱུ། ད་སྡུག་བསྔལ་གྱི་རྒྱུ་འདྲ་མི་འདྲ་ཡོང་གི་རེད་བ། འོ་དེ་འདྲ་ལ་དམིགས་ནས་སོ་སོ་ཀར་གཞན་ནི་དཔེ་སོ་སོ་འོ་དེ་ནི་ཕར་ཕྱོགས་དེ་ལ་ཁྲོ་སེམས་མམ་ཡང་ན་སྡང་བར་བྱེད་པའི་ཆེད་ལས་ཅན། འོ་དེ་འདྲ་ཅིག་ལ་ཡང་ཁོང་ཁྲོ་ཟེར་དགོས་རེད། ད་ལྟ་ཅིག་མི་འདུག་ཨ། དྲི་བ་གཅིག་མ་གཏོགས་མི་འདུག་འོ་ཁོང་ཁྲོ་གི་ངོ་བོ་དེའམ་མཚན་ཉིད་དེ་དེ་འདྲ་ཅིག་རེད། རེད་སོང་། དམིགས་པ་ཁོང་ཁྲོ་སྐྱེ་ས་གི་གཞི། ཡིད་དུ་མ་འོང་བའི་ད་སེམས་ཅན་རྣམས་དེ་ནི་སྡུག་བསྔལ་དམིགས་པ་གསུམ་པོ་དེ་ནི་གང་རུང་ལ་དམིགས་ནས་འོ་དེ་ནི་དཔེ་གཞི་གཏིང་ནས་འོ་དེ་ནི་སྡང་བར་སེམས་པའམ་ཡང་ན་ཁྲོ་བའི་འོ་བྱེད་ལས་ཅན་གྱི་སེམས་བྱུང་དེ་འདྲ་ཅིག་ལ་ཡང་ཁོང་ཁྲོ་ཟེར་དགོས་རེད། ཁོང་ཁྲོ་ངོ་བོ་དེ་འོ་ད་དེ་འདྲ་ཅིག་རེད། ལགས་སོ། ཨ་ནི་སང་ཉིན་ཡང་མཇལ་ཡོང་།